དེ་རིང་གཏམ་བཤད་མ་ཞུས་པའི་སྔོན་ལ་ཐོག་མར་ཁོས་གུས་ཤིང་བཀུར་འོས་སློབ་སྤྱི་པ་སངས་ཚེ་རིང་མཆོག་དང་། མཁས་དབང་སློབ་དཔོན་ཚེ་དབང་སྟོབས་ལགས་མཆོག་ད་ག་གོ་སྒྲིག་གནང་མཁན་གྱི་གཞོན་ནུ་ལྷན་རྒྱས་ཚང་མར། ཁོ་ལ་མཐོ་ཡག་ལ་མིག་ཟུར་སྤྲད་དེ་མཉམ་ཞུགས་གནང་བའི་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ད་ག་མཁས་དབང་གཏམ་བཤད་པ་རྣམ་པ་དང་ཚོགས་བཅར་བ་རྣམ་པ་ལྷན་རྒྱས་ལ་ཁོས་ཞོགས་པ་བདེ་ལེགས་ཞུ། ད་ད་རེས་ཀྱི་ངའི་བརྗོད་གཞི་འདི་ལ། བ་སྤུ་མཐར་ཕྱིན་དང་གསར་འགྱུར་མེ་ལོང་དང་འབྲེལ་བའི་སྐོར་གསན་གཟིགས་ཕྱིར་དྲན་གསུངས་འདུག་ད་བ་སྤུ་མཐར་ཕྱིན་སྐོར་དེ་ཞུས། ད་གསར་འགྱུར་མེ་ལོང་འདིའི་སྐོར་ལ་ཞུ་ཡ་ལ་དང་པོ་ང་ཚོ་མདོ་ཙམ་ཞུས་ན། ཀ་བློན་སྦུག་འདི་ལུང་པ་ཆུང་ཆུང་ཞེ་པོ་ཅིག་རེད། རྡོ་བ་ནང་བཞིན། མཐར་ཕྱིན་བ་སྤུ་ལགས་སྐོར་ལ་གང་ཡང་རྙེད་ཡ་ཡོད་མ་རེད། གང་ཡིན་ཟེར་ན་ཤེས་རིག་སྐོར་ལ་དོ་སྣང་ཆུང་ཆུང་ཞེ་པོ་ཅིག་རེད། ཨེ་ནི། དཔེར་ན་ཀ་བློན་སྦུག་དེ་རྫོང་ཁོངས་ལ་ཡ་དཔེ་མཛོད་ཆེན་པོ་གཉིས་ཡོད་རེད། དེའི་ནང་ལ་རྒྱུ་དང་བོད་ཡིག་གི་དེབ་གཅིག་གཉིས་རེ་འདི་རྩ་འདོན་མ་ཐུབ་མི་དེ་ཕན་ཐོགས་ཅིག་ཡོད་མ་རེད། མཐར་ཕྱིན་བ་སྤུའི་ཚགས་པར་དུ་ཁྱོན་ནས་མཇལ་ཡ་ཡོད་མ་རེད། ད་ག་ནང་བཞིན་ང་རང་ལས་ཀ་བྱས་འབྲིང་རིམ་སློབ་གྲྭ་དེ་ནང་ལ་དཔེ་མཛོད་ཆེ་ཐག་ཆོད་ཡོད་རེད། དེ་ནང་མཐར་ཕྱིན་བ་སྤུའི་པར་བསྣམས་པའི་དེབ་གཅིག་གཉིས་ཙམ་རག་ཡ་ཡོད་རེད་མི་ཤེས། མཐར་ཕྱིན་བ་སྤུའི་ཚགས་པར་དུ་ཚན་ནས་ཁྱོན་ནས་མཇལ་ཡ་ཡོད་མ་རེད། ད་ག་ནང་བཞིན་ཀ་བློན་སྦུག་ཀོ་ལེ་ཇི་ལ་ངས་ལོ་བཞི་ལྔ་ཅིག་ལས་ཀ་བྱས་པ་རེད། དེའི་ནང་དུ་དངོས་གནས་དྲང་གནས་ཆེ་གུ་རོ་ཆེན་པོ་ཡོད་རེད་དཔེ་མཛོད། དེའི་ནང་ལ་བོད་པའི་དེབ་30་ཙམ་ཡོད་ན་དེ་ཕན་ཐོགས་སུ་ཡོད་མ་རེད། བྱས་ཙང་ང་རས་གང་ལྟར་འདི་ན་གཏམ་བཤད་བྱ་དེ་སྤྱི་ལོ་1951་ལོ་ལ། སྐྱབས་རྗེ་དར་མདོ་རིན་པོ་ཆེ་སྐུ་ཕྲེང་13་པ་མཆོག་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ནས་རྡོ་རྗེ་གདན་བོད་དགོན་འཕེལ་རྒྱས་གླིང་གི་ནི་མཁན་པོ་དང་པོ་དེ་ལ་བསྐོ་བཞག་གནང་བ་རེད། དེ་དུས་ཁོང་མས་མཁན་པོ་གནང་། དེ་ནས་ནི་དབྱར་ཁ་ཚ་བ་ཡོད་ཙང་ཀ་བློན་སྦུག་ལ་བཞུགས་ཞག་གནང་བ་རེད། ལོ་ཁ་ཤས་ཟིན་ཙང་ནས་ཨ་ཅག་ཀ་བློན་སྦུག་ལ་བོད་པ་སྡོམ་ན་བདེ་གི་འདུག་ད་ག་ནང་བཞིན་བོད་རིགས་དང་འབྲེལ་བའི་ཧི་མ་ལ་ཡའི་མི་བདེ་གི་འདུག་དེ་ཚོ་ལས་ཧི་ནི་བོད་པའི་ཤེས་རིག་དང་གོམས་གཤིས་བཟང་པོ་དེ་ཚོ་སློབ་གསོ་རྩ་ནས་མི་འདུག་དགོངས་ནས་ཨ་ནི་སློབ་གྲྭ་ཅིག་51་དེ་ད་ལྟ་འགོ་དང་མཐར་ཕྱིན་བ་སྤུའི་ཚགས་པར་ནང་ཡོང་གི་རེད། བྱས་ཙང་ངས་འདི་ནང་ལ་ཞུ་ཡ་ཚང་མ་ལྟེ་བ་དེ་ག་རེ་ཟེར། ངས་ཚགས་པར་གང་རྙེད་པ་དེ་སྐྱབས་རྗེ་དར་མདོ་རིན་པོ་ཆེ་སྤྱི་ལོ་1951་ནས་ལྗགས་ཀློག་གནང་པའི་ཚགས་པར་རྒྱས་ཚགས་ཤོག་རྒྱས་ཚགས་ནས་མར་དེ་ཞུ་ཡ་ཡོད། བྱས་ཙང་ངས་སྙན་དེབ་བཟོས་མེད། སྙན་དེབ་ཞུས་ན་ངས་འདི་ཞུ་ཞུ་ལས་འདི་ལས་ཚགས་པར་འདི་ནང་ལ་རེ་ཤོག་ལྷེ་ཀ་གང་ཚང་གཅིག་ཡོད་རེད། ཁ་ཤས་ལ་གང་ཚང་གཉིས་ཡོད་རེད། ཁ་ཤས་ལ་ཀ་དར་གཉིས་གསུམ་ཡོད་རེད། ད་ཀ་དར་དབྱིན་ཇིའི་ཚིག་ཞུ་ཆོག་རེད་པས། ཀ་དར་ཟེར་ན་ད་ཀོ་ལུམ་ཟེར་དང་ཀོ་ལུམ། འོ་ཀ་དར་གཅིག་གཉིས་ཡོད་རེད། ད་དེ་ཚོ་ནས་ངས་ཁུ་བསྡུས་ནས་དེ་བསྟན་མི་དགོས་བྱས། ངས་ཚགས་པར་འདི་ནས་རྒྱས་ཚ་པོ་ཚ་པོ། ཆོས་ཕྱོགས་སྐོར་ལ་མཐར་ཕྱིན་བ་སྤུས་ག་རེ་བཀོད་གནང་འདུག་ཤེས་རིག་སྐོར་ལ་ག་རེ་བཀོད་གནང་འདུག་ཀ་ཐོག་གང་དུ་ག་རེ་བཀོད་འདུག་མར་ནག་འགྲོས་བྱས་ནས་མར་སྙན་སྒྲོན་ཞུ་གི་ཡིན། དེ་ཐུགས་ཕན་གསོས་ཐོགས་ཆེ་བ་རེད། ཨེ་ནས་ལྷག་པར་དུ་ངས་ཁོ་ཚོ་འདི་ཐེབས་ནུས་བྱེད་རྒྱུ་རེད་བ། ང་རས་ཚར་གཅིག་ཀློག་གནང་བ་མ་བྱུང་། ད་རང་ཞོགས་ཀས་ལྟ་དུས་མཐར་ཕྱིན་ཟེར་མང་ཆེ་ལ་མ་དེ་མི་འདུག་དེ་ལ་བཟོད་གསོལ་དང་། མ་ཡོད་པ་ལ་ཚང་མས་མཁྱེན་ཆུབ་གནང་རོགས་གནང་། ད་ངས་འདིའི་སྐོར་མར་ཞུས་ན་རེད་བ། བ་སྤུ་མཐར་ཕྱིན་ལགས་དང་གསར་འགྱུར་མེ་ལོང་། འཛམ་གླིང་ན་མཚན་སྙན་པར་གྲགས་པ། དགེ་རྒན་རྡོ་རྗེ་མཐར་ཕྱིན་དམ་པ་དེའི་མཛད་འཕྲིན་དང་ལྷག་པར་དུ་ཁོང་གིས་གསར་གཏོད་བཀའ་དྲིན་བསྐྱངས་པའི་བོད་ཡིག་གསར་འགྱུར་མེ་ལོང་སྐོར་ལ་གཏམ་བཤད་བྱ་རྒྱུ་ཡིན། ཁོང་ལ་མང་ཆེ་བས་མཐར་ཕྱིན་བ་སྤུ་ལགས་ཞུ་བ་རེད། ཁོང་ནི་དགེ་རྒན་དང་ཕྱག་དེབ་དུ་མ་ཞིག་གསར་སྐྲུན་མཛད་པོ་ཙམ་མ་ལགས། ཁོང་གི་མཛད་རྗེས་བཟང་པོའི་མཐུས། བོད་ཀྱི་སྐད་ཡིག་དང་། སྤྱི་ཚོགས་སྲི་ཞུ། སྤྱིར་བཏང་ཤེས་བྱ། ཚོང་དོན། ཤེས་རིག་ཆོས་ཕྱོགས་ཀྱི་བྱེད་སྒོ་སོགས་གང་ས་ཅིའི་ཐད་ནས་བོད་དང་བོད་མིར་སྨན་པའི་མཛད་རླབས་རླབས་པོ་ཆེ་བསྐྱངས་ཡོད་ཅིང་། ཕྱི་ལོ་1925་ལོར་ཀ་སྦུག་ཏུ་ཁོང་གིས་དེང་དུས་དང་མཐུན་པའི་བོད་སྐད་ཐོག་གསར་འགྱུར་ཐོག་མར་འདོན་སྤེལ་གནང་། དེ་ལྟར་བོད་སྐད་ཐོག་སློབ་གྲྭའི་ཀློག་དེབ་དང་། བརྡ་སྤྲོད་པ་སོགས་གལ་ཆེའི་པར་སྐྲུན་ཇི་སྙེད་ཅིག་མཛད་པ་ཡོད་ཅིང་། ཁོང་གི་གཟིགས་རྒྱང་ཆེན་པོའི་མཛད་རླབས་ཀྱི་བ་དན་ཕྱོགས་བཅུར་གཡོས། ད་འདི་ནས་བྱས་ནས་ད་མཐར་ཕྱིན་བ་སྤུ་སྐུ་བལྟམས་ཚུལ་དང་ཁོང་སྐོར་རབ་རིབ་ཙམ་ཞུ་གི་ཡིན། ཁོང་གི་སྐུ་ཚེའི་སྐོར་ལ་རབ་རིབ་ཙམ་ཞུས་ན། སྤྱི་ལོ་890་ལོར་ཀོ་ཡི་ནར་ཞེས་པའི་གྲོང་གསེབ་ སྤོ་བོའམ་ཁུ་ནུའི་གྲོང་གསེབ་ལ་སྐུ་བལྟམས་ཤིང་། ད་ལྟ་ཧི་མ་ཅལ་པར་དེ་ཤི་མངའ་ཁོངས་རེད། ཁོང་མ་ར་བན་མི་ཤི་ནེ་རི་ནང་དབྱིན་ཡིག་ཐོག་གསན་སྦྱོང་གནང་། དབྱིན་ཇི་དང་ཧིན་དི་དེ་ཚོ་མ་ར་བན་ཡེ་ཤུ་སློབ་གྲྭ་འདི་ནང་ལ་གསན་སྦྱོང་གནང་བ་རེད། དེ་ནས་བོད་ཡིག་ནས་རྡོར་གླིང་དགོན་དུ་བཞུགས་སྐབས་གསན་སྦྱོང་དཔྱིས་ཕྱིན་པ་གནང་སྐད། ད་ངས་དེ་ག་ཅན་ཞུས་པ་རེད་ཟེར་ན། རྡོར་གླིང་དགོན་དགོན་དུ་གསན་སྦྱོང་དཔྱིས་ཕྱིན་པ་གནང་སྐད་ས་ཀ་ད་ཀ་ཟེར་ཏེ་ང་རང་ལ་ངེས་པ་རྩ་ནས་མེད། གང་ཟེར་ངས་གནང་བའི་ལོ་རྒྱུས་ཁྱོན་ནས་རྙེད་མ་སོང་། དེ་ནས་དགོན་དགོན་པ་རྙིང་པ་འདུག་པ། སྐུ་ཞབས་རྙིང་པ་འདི་ཡོད་རེད་ཡང་འདུག་པ། དགུང་ལོ་80་90་བཞུགས་ནས་མཐར་ཕྱིན་འཕགས་པའི་མཚན་མི་ཤེས། ལོ་རྒྱུས་རྩ་ནས་མཁྱེན་གྱི་མི་འདུག་ངས་ཁོ་ན་མཐར་ཕྱིན་འཕགས་པའི་བོད་ཡིག་ཏུ་ག་འདྲ་གསན་སྦྱོང་གནང་ཇི་ལྟར་ཇི་ལྟར་གནང་སྐད་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། ང་རང་ལ་ཡང་གནང་འདི་གནང་པ་རེད་ཅེས་ཞུ་ཡ་མེད། ཡིན་ནའི་དེ་དགོན་རྙིང་པའི་དགོན་པ་དང་འདུག་པ་དགོན་པ་དང་བླ་མ་མང་པོ་དང་ཕལ་ཆེར་ཁོ་ན་འདི་ནས་སྦྱངས་གནང་བ་ཡིན་གྱི་རེད། དེ་རྗེས་རྡོར་གླིང་དགོན་དུ་ཕྱི་ལོ་1912་ལ་ཡེ་ཤུའི་ཆོས་ཚོགས་ཀྱི་སློབ་གྲྭ། Scandinavian Alliance Missionary School ཞེས་པའི་ནང་དགེ་རྒན་གྱི་ཕྱག་ལས་གནང་འདུག་ཁོང་གི་མཚན་ལ་གེར་གན། GERGAN གེར་གན་ཞེས་བྲིས་གནང་བ་ནི། དེ་ནི་དབྱིན་ཇིའི་ཐ་སྙད་མིན་ལ། བོད་སྐད་དུ་དགེ་རྒན་ཞེས་པའི་དོན་ཡིན། དེའང་ཁུ་ནུ་དང་ལ་དྭགས་རྒྱལ་རོང་ཕྱོགས་སུ་ཡི་གེ་ཀློག་སྐབས་ལེགས་སྦྱར་སྐད་སྒྲ་ལྟར་ཀློག་སྲོལ་ཡོད་ཅིང་། སཾ་སྐྲྀ་ཏའི་སྐད་དུ། སར་བ། ས་ར་བ། ར་ལ་སྲོག་མེད་ཀྱི་རྐྱེན་ཧ་ལན་ཏ་ཞུགས་ན་ཨེ་འདི་རྗེས་འཇུག་ནང་བཞིན་ཀློག་དགོས་རེད་པ། འདི་བྱས་ནས་དགེ་རྒན་ལ་གེར་གན་ཕལ་ཆེར་འདུག་སེ་ཐེབས་པ་ཡིན་གྱི་རེད། ཁུ་ནུ་གི་སྐད་བྱས་ནས། ཧ་ལན་ཏ་ཞུགས་ཚེ་རྗེས་འཇུག་ལྟར་བཀླགས་པའི་ཚེ་དགེ་རྒན་ཞེས་འབྲི་སྲོལ་བྱུང་འདུག་ཁོང་གི་མཚན་ལ་དགེ་རྒན་རྡོ་རྗེ་མཐར་ཕྱིན་ལ་ཞུ་གི་ཡོད། ཡིན་ན་ཡང་། ཁོང་ནི་མི་ཚང་མས་མཐུན་ལམ་དང་མཐུན་གྲོགས་གནང་མཁན་ཞིག་ཡིན་སྟབས། ཚང་མས་ཁོང་ལ་དགའ་འབོད་ཆེན་པོས་གཅེས་མིང་དུ་མཐར་ཕྱིན་འཕགས་པ་ལ་ཞུ་བ་རེད། ད་ངས་ཚགས་པར་འཛུགས་སྐྲུན་སྐོར་ལ་ཡང་མ་ནང་གྲོས་ལྗགས་ཀློག་ཞུ་གི་ཡིན། གོང་ཞུས་བཞིན་ཕྱི་ལོ་2925་ལོར་ཀ་སྦུག་ཏུ་མཐར་ཕྱིན་འཕགས་པ་ལགས་ནས་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ཞེས་པའི་གསར་འགྱུར་ཁང་དེ་དབུ་བརྙེས་ཤིང་། ཕྱི་ལོ་1955་ཟླ་བ་དང་པོའི་ཚེས་12་གསར་འགྱུར་མེ་ལོང་དུ་དམིགས་བསལ་ཡིག་སྒྲོམ་ནང་འདི་དག་བཀོད་པ་ལས། གསར་འགྱུར་འདི་ཚང་མས་གཅེས་འཛིན་གནང་རོགས་གནང་། རྐང་བཙུགས་ནས་བརྒྱུད་སྐུལ་ནན་པོ་གནང་འདུག་གཅེས་འཛིན་གནང་རོགས་གནང་། འདི་མི་དམངས་རང་དབང་ལ་དགའ་བ་རྣམས་ཀྱི་སྨྲ་སྒོ་རེད། ཅེས་དང་། དེ་མཚུངས་བོད་རབ་ལོ་925་ལྕགས་ཡོས་ཧོར་ཟླ་ལྔ་པའི་ཚེས་29། ཕྱི་རྩིས་སྤྱི་ལོ་1951་ཟླ་བ་བརྒྱད་པའི་ཚེས་1་བར་གསར་འགྱུར་འདིའི་རིང་ཨ་ན་14་དང་། ལོ་གཅིག་ལ་སྒོར་དགུ་དང་ཨ་ན་4་ཡིན། གསར་འགྱུར་ལ་ཚང་མས་གཅེས་པར་ཟུངས་ཤིག་གཅེས་པར་ཟུངས་ཤིག་ནན་ཏན་ཞིབ་ཅིག་གནང་འདུག་འདི་ག་རེ་ཟེར་ན། ད་འདི་གསར་འགྱུར་འདི་གལ་ཚ་པོ་ཡིན་ཙང་མི་ཚང་མས་འདི་བདག་སྤྲོད་གནང་དགོས་རེད་ཅེས་ཁོ་རང་རང་གིས་དཔེ་ནན་ཏན་མང་པོ་གནང་འདུག་ཅེས་མཐར་ཕྱིན་རང་ཉིད་ཀྱིས་ཡང་ཡང་དུ་སྐུལ་མ་གནང་བ་ལ། གསར་འགྱུར་མེ་ལོང་འདི་ནི་བོད་མི་རིགས་ཀྱི་གཙོ་བྱས་ཧི་མ་ལ་ཡའི་མི་རིགས་ཚང་མས་དུས་དང་རྣམ་པ་ཀུན་ཏུ་གཅེས་པར་འཛིན་དགོས་ཚུལ་དང་། གསར་འགྱུར་འདི་ནི་མི་དམངས་རང་དབང་ལ་དགའ་བ་རྣམས་ཀྱི་སྨྲ་སྒོ་རེད་ཅེས་གསུངས་པ་ལྟར་བདེན་མཐའ་གསལ་བའི་སྨྲ་སྒོ་རེད་ལ། མེ་ལོང་ཞེས་པ་ནི་རྗེས་གྲུབ་ཀྱི་མིང་སྟེ། ཤེས་བྱ་ཐམས་ཅད་མེ་ལོང་ནང་གསལ་བ་ལྟར། གསར་འགྱུར་མེ་ལོང་འདིའི་ནང་འཛམ་གླིང་ཁྱོན་ཡོངས་ཀྱི་གནས་ཚུལ་གསལ་འགོད་གནང་ཡོད། དཔེར་ན། འཛམ་གླིང་དམག་ཆེན་གཉིས་པ་དང་བོད་དུ་རྒྱ་དམར་ནས་བཙན་འཛུལ་བྱས། རྒྱ་གར་རང་དབང་ཐོབ་པ། བོད་ཀྱི་གནས་ཚུལ། ཀ་རྡོར་སྒང་གསུམ་གྱི་གནས་ཚུལ། རྒྱ་གར་རྒྱལ་ཡོངས་ཀྱི་གནས་ཚུལ། ཆོས་ཕྱོགས་ཀྱི་གནས་ཚུལ། ཆབ་སྲིད་ཀྱི་གནས་ཚུལ། དུས་ཆེན་ཁག་གི་གནས་ཚུལ། ཚོང་དོན་གྱི་གནས་ཚུལ། སློབ་གྲྭའི་གནས་ཚུལ་ལ་སོགས་པ་ལྟ་བུ་ཡིན། ད་འདི་ནས་ཐོག་མར་གསར་འགྱུར་འདི་ལམ་ལྷོང་ཡོང་བ་ལ་ག་རེ་ཟེར་ན། འཕྲུལ་ཆས་དང་འདི་འགྲིག་ཡོད་མ་རེད། གཙོ་བོ་འདི་ལས་བྱེད་པ་ལ་རག་ལས་པ་རེད། བྱས་ཙང་ལས་བྱེད་སྐོར་ལ་མ་ཐུང་དང་མ་ནང་གྲོས་ལྗགས་ཀློག་ཞུ་གི་ཡིན། ཐོག་མར་གསར་འགྱུར་མེ་ལོང་གི་ལས་བྱེད་སྐོར་ལ་རོབ་ཙམ་ཞུས་ན། ཐབ་ཆུང་ཡང་མེ་ཚ་ཞེས་པ་ལྟར། གསར་འགྱུར་མེ་ལོང་གི་པར་ཁང་དེ་ནི་ཐོག་གཅིག་མ་རྒྱ་ཁྱོན་ཧ་ཅང་ཆུང་ཆུང་རེད། སྤྱིར་བཏང་དུ་ཨོ་ཟེར་བ་དེ་ད་ཚགས་པར་བྱས་ན་ཧ་ཅང་རྒྱ་ཁྱོན་ཆུང་ཆུང་རེད། ཨ་ནི་ཐོག་གཅིག་ལས་ཡོད་མ་རེད། ཐོག་གཅིག་མ། ཆུང་ཆུང་ཞིག་ཡོད། མཐར་ཕྱིན་བ་བུ་ལགས་ཀྱི་པར་ཁང་དུ་ལས་བྱེད་པ་པི་ཏྲ་ཐུབ་བསྟན་ཞུ་བ་ཞིག་ཡོད། ཁོང་ནི་ཐོག་མར་གྲྭ་པ་རེད་ལ། རྗེས་སུ་སྐྱ་བབས་ཏེ་ཡེ་ཤུ་ཆོས་ལ་ཞུགས་ཏེ་མཚན་སྐོར་པི་ཏྲ་ཐོགས། ཨ་ནི་པི་ཏྲ་ཐུབ་བསྟན་ལགས་ཞུ་གི་ཡོད་རེད། ཁོང་བོད་ཡིག་ཡག་པོ་ཡོད་ལ་དབྱིན་ཇི་ཡང་ཡག་པོ་མཁྱེན་པ་རེད། ཁོང་གིས་ཡེ་ཤུ་གསུང་རབ་སྐོར་ཡི་གེའི་ཐོག་སྡེབ་སྦྱོར་ལེགས་པའི་དེབ་ཆུང་ཞིག་བྲིས་གནང་ཡོད། དེ་ཁོས་ཞུ་དག་བྱེད་ཁུལ་དང་། དེ་འོག་ལས་བྱེད་པ་ཕུན་ཚོགས་ལ་ཞུ་བ་དང་། རང་རེའི་སློབ་གྲྭའི་བལ་པོའི་སྐད་ཡིག་དགེ་རྒན་མཚན་ལ་ཤོ་པ་ཞུ་བ་ཁོ་མོའི་སྐུ་ཟླ་ཞིག་ཡོད། ཁོང་གི་མཚན་ད་ཆ་དྲན་གྱི་མི་འདུག་ད་ཁོང་དང་པོ་བྱེད་ས་མ་གྲྭ་པ་རེད། ད་ནི་དགོན་པ་ག་རེ་གྲྭ་པ་རེད་ཞུགས་མི་དགོས་བྱས་རེད་བ། ཨ་ནི་དེ་ནས་ཞུགས་པ་ཡེ་ཤུ་གི་ཆོས་ལ་ཞུགས་པ་རེད། ཡེ་ཤུ་ཆོས་ལ་ཞུགས་ནས་ཁོང་ད་མི་ནི་གྲྭ་པ་ཡིན་ད་བོད་ཡག་པོ་ཡོང་གི་རེད་བ། ད་ཕྱག་དཔེ་མང་པོ་ཀློག་ཨ་ནི་དེ་ག་ལ་ཁོ་རང་ཡུལ་སྐད་མཁས་པོ་ཞེ་དྲག་རེད། ཨོ་ཨ་ནི་ཁོང་གང་མིན་ཚད་དབུ་ཅན་འབྲི་སྲོལ་ཡག་པོ་ཡོད་རེད། ཁོང་གི་དབུ་ཅན་སུག་བྲིས་ལེགས་ཤིང་། ཞྭ་སྒབ་པས་ལྗགས་རྩོམ་གནང་བའི་བོད་ཀྱི་སྲིད་དོན་རྒྱལ་རབས་ཕྱག་བྲིས་གནང་མཁན་དེ་རེད། དེའི་སྐབས་ལ་ཡང་ང་ཚོ་ནང་བཞིན་ད་ལྟ་ཀོམ་པུ་ཊར་འདི་ཡོད་མ་རེད་བ། ཞྭ་སྒབ་པས་བོད་ཀྱི་སྲིད་དོན་རྒྱལ་རབས་འདི་གི་ཡིག་གཟུགས་ཡག་པོ་ཞིག་འདི་བྲིས་གནང་མཁན་ཁོང་རེད། ཁོང་གི་མཚན་ད་ལྟ་དྲན་གྱི་མི་འདུག་ཁོང་རྗེས་སུ་མཐར་ཕྱིན་བ་བུ་ལགས་ཀྱིས་གསར་འགྱུར་མེ་ལོང་གི་ཐུགས་འགན་ཀ་ཕི་ཀྲང་ཐུབ་བསྟན་ལགས་ཀྱིས་བཞེས་པ་རེད། དེའི་ཐོག་བསླབ་སྟོན་པ་ཕྱག་རོགས་གནང་མཁན་གཅིག་ལྕོགས་ནི་དགེ་རིག་འཛིན་དབང་པོ་ལགས་རེད། ཁོང་ནི་བོད་ཀྱི་སྐད་ཡིག་དང་རིག་གནས་ལ་བྱང་ཆུབ་ཤིང་། དགེ་རིག་འཛིན་དབང་པོ་ལགས་ཀྱིས་སུས་སྐྱབས་འཇུག་ཞུས་ན་བོད་ཡིག་སློབ་ཁྲིད་གནང་བ་རེད། སུས་ཞུས་ན་ཨོ་ཤོག་ཤོག་ཨོ་ཤོག་ཤོག་བྱས་ནས་མི་ཚང་མ་ལ་སྐུ་ཞབས་ཡིན་ན་རེད། སློབ་ཕྲུག་ཡིན་ན་གང་ག་གནང་མཁན་ཅིག་རེད། འདི་འདྲ་ཡིན་ཙང་ནི་ཁོང་ཡང་སྙན་ངག་སློབ་ཁྲིད་བཀའ་དྲིན་བསྐྱངས། ངས་སྙན་ངག་དེ་ཁོང་དང་ནས་ཞུས་ཡིན། དགའ་དགའ་སྤྲོ་སྤྲོ་བྱས་ནས་བསླབ་གནང་གི་རེད། དགེ་མཆོག་གིས་པཱ་ལིའི་སྐད་ལས་བོད་སྐད་དུ་གནས་བརྟན་པའི་མདོ་ཁ་ཤས་བསྒྱུར་ཡོད་པ་བཅས། ཁོང་རྣམ་པ་པར་ཁང་ལ་ཕྱག་ལས་གནང་མཁན་སེམས་ཤུགས་ཅན་ཤ་སྟག་རེད། བྱས་ཙང་འདི་འདྲས་ཀྱི་ཤེས་འཇོན་གཉིས་ལྡན་གྱི་ཕྱག་ལས་གནང་མཁན་མི་ཁ་ཤས་ཤིག་མི་ཞིག་ཡོད་མ་རེད་དེ། གང་ག་ལོ་སེམས་ཤུགས་ཆེན་པོ། ཨ་ནི་འཇོན་ཐང་ཆེན་པོ། ཤེས་བྱ་ཡོད་པ་ཡིན་ཙང་ཨ་ནི་ཁོང་གི་ཚགས་པར་དེ་ལམ་ལྷོང་བྱུང་བ་རེད་བསམ་གྱི་འདུག་གསར་འགྱུར་མེ་ལོང་ལ་༸གོང་ས་༸སྐྱབས་མགོན་13པ་ཆེན་པོ་མཆོག་གིས་གཟིགས་རྒྱང་ཆེན་པོས་བྱིན་གྱིས་བརླབས་པར་མཛད། ད་ངས་འདི་ནས་མར་ད་གིན་ཞུས་སོང་། ཚགས་པར་འདི་ཁ་ཤས་རྒྱལ་ཚ་པོ་འདི་རག་སོང་། ད་འདི་ཚགས་པར་འདི་ཁྱོད་འདི་འདི་རེད་འདི་རེད་ཟེར་ན་ཕ། ག་རེ་དོན་དག་འདི་འཐོར་འགྲོ་འདུག་ང་འདི་མོ་གོ་བྱས་ཚགས་པར་ནང་ནས་ཚགས་པར་ལ་རེ་ནང་ན་ཤོག་ལྷེ་གང་ཚང་འདུག་ལ་རེ་ནང་ཤོག་གུ་གཉིས་འདུག་ལ་རེ་ནང་ཀ་དར་གཉིས་གསུམ་འདུག་ང་འདི་ནས་རྒྱལ་ཚ་པོ་ཚ་པོ་ཁོང་གི་སྲིད་དོན་སྐོར་ལ་ག་རེ་ཕྱག་ལས་གནང་འདུག་ཁོང་གིས་ཨ་ནི་ཡུལ་མིའི་སྐོར་ལ་ག་རེ་གནང་གསར་གཏོད་སྐོར་མ། ཚགས་པར་ནས་སྙིང་པོ་བཏོན་ནས་མར་ལྗགས་ཀློག་ཞུ་གི་ཡིན། ཆབ་སྲིད་སྐོར་དཔེ་མཚོན་ཙམ་ཞུས་ན་ད་ཆབ་སྲིད་སྐོར་རེད། བོད་རབ་ལོ་937ཆུ་ཡོས་ལོ། ཕྱི་ལོ་925ཚགས་ཤོག་ཨང་བཞི་པ་ལྔ་པ་དྲུག་པ་ནང་དེ་སྔོན་ཤིམ་ལར་དབྱིན་བོད་རྒྱ་གསུམ་གྱི་དབང་ཆ་ཆ་ཚང་ཡོད་པའི་སྐུ་ཚབ་ལྷན་ཚོགས་ཐོག་གྲོས་མོལ་ཆིངས་བཞག་ཇི་གནང་གསལ་འགོད་གནང་ཡོད། དེ་དུས་ཇི་ལྟར་ཨ་ནི་དབྱིན་བོད་རྒྱ་ད་འདི་གི་བོད་རང་དབང་གཙང་མ་ཡིན་པའི་ལོ་རྒྱུས་དེ་དེ་ནས་མཚོན་ཐུབ་འདུག་དེའི་སྐོར་ལ་རིང་པོ་ཞེ་པོ་ཅིག་འདུག་ད་ངས་འདི་ད་ནས་གནས་ཚུལ་ཙམ་དེ་ཞུས་པ་རེད། བོད་རབ་ལོ་937ཆུ་ཡོས་ཧོར་ཟླ་བཞི་པ། སྤྱི་ལོ་1925ཟླ་བ་ལྔ་པ་དང་དྲུག་པའི་ནང་གཡོ་རྫུན་ཧམ་གསུམ་དང་བཙན་འཛུལ་ཇག་འཕྲོག་གི་སྲིད་ནི་ཕུགས་མི་བརྟན་པས་རྨང་གཞི་མེད་པའི་འཁྱག་རྡེང་གི་མཁར་དང་འདྲ་ཞེས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་ཆོས་དང་ཤེས་རིག་བཟང་པོའི་དགྲ་བོ་རྒྱ་དམར་གུང་ཁྲན་ཏང་གིས་སྤྱི་ལོ་1950ནས་བཟུང་རྒྱ་ནག་སྐམ་ས་ཆེན་པོ་དང་ནང་སོག་མན་ཇུ་ཤིང་ཅང་བོད་སོགས་ལ་ཐོག་མར་གླུ་གཏམ་སྦྲང་རྩིའི་སྤུ་གྲི་དང་བར་དུ་ཀོ་རློན་ཞྭ་མོ་ལྟ་བུ་དང་། མཐར་དུག་སྦྲུལ་སོ་ཐུག་བཙན་པོས་བཟུང་བ་ལྟ་བུའི་བཙན་འཛུལ་ཐོག་བོད་ཀྱི་ཆོས་དང་ཤེས་རིག་གོམས་གཤིས་དཔལ་འབྱོར་འགྲོ་བ་མིའི་ཐོབ་ཐང་ཚང་མའི་བདེ་རྩ་དང་དབང་ཆའི་སྒོ་འབུར་འཇོམས་སུ་བཏང་བ་ཕ་ཡུལ་ལྷ་ཡུལ་ལྟ་བུ་དངོས་དང་འདྲ་བ་འདི་ཉིད་ཡི་དྭགས་དང་དམྱལ་ཁམས་དངོས་སུ་བཏང་ཞེས་ཚགས་ཤོག་ངོས་གཅིག་གང་ངོས་ཀྱི་ཆ་ཚང་བསྐྱོན་འདུག་འདི་ནང་ལ་དངོས་གནས་དྲང་གནས་འཛམ་གླིང་རྩོད་གཞི་གྱེན་ལོག་གི་གཏམ་གླེང་བྱས་པ་གང་ག་ཁོང་གིས་འཛིན་ཁུངས་བཏོན་ནས་འདི་ནང་ལ་མར་གསལ་བཤད་གནང་ཡོད་རེད། བོད་རང་དབང་གི་ཞི་བས་གྲུབ་པའི་གཏམ་དཔེ་ཞེས་བོད་རབ་ལོ་928ཤིང་རྟ་ཟླ་བ་11པའི་ཚེས་19། ཕྱི་རྩིས་1955ཟླ་བ་དང་པོའི་ཚེས་12འཁོད་པ་རྒྱ་དམར་གཞུང་གིས་བོད་རང་དབང་སྐོར་སྤྲོ་སེམས་དང་། སྤྲོ་སྐྱིད་ཞེས་པའི་ནམ་མཁའི་མེ་ཏོག་དང་རི་བོང་གི་རྭ་འདྲ་ཞིང་། ད་དུང་རང་དབང་རང་བདག་ཐུན་མོང་མ་ཡིན་པ་རྣམས་ཀྱང་རྩ་མེད་བཟོ་ཐབས་བྱས་དང་བྱེད་མུས། ད་ཚེ་ཚགས་པར་དེ་རིང་པོ་ཞེ་པོ་ཅིག་འདུག་དེ་ནང་གཅིག་དང་གཉིས་དེ་འདི་ནས་རྒྱས་ཚར་བཅུག་གོ་ཅིག་དེ་མར་བཏོན་ནས་མར་སྙན་སྒྲོན་ཞུས་པ་ཡིན། ལྷག་པར་དུ་སྐྱབས་མགོན་ཡིད་བཞིན་ནོར་བུ་མངའ་གསོལ་མཚན་རྟགས་མ་གྲུབ་གོང་། ཁོ་པའི་སྤྱི་གཞུང་ཚོགས་འདུ་དང་པོར་རྒྱ་ནག་མི་སེར་འཐུས་མི་བྱིངས་དང་འདྲ་བར་ གདན་འདིང་ཚུལ་སོགས་ཚར་ངོས་ཕལ་ཆེར་ཁེངས་འདུག་པ་འདི་ནི་སྔ་ལྟས་འཕྲོས་ཡིན་སྟབས་ཧ་ལམ་ཚར་ངོས་གཉིས་ཙམ་ནང་རྒྱ་དམར་ལ་སྐྱོན་བརྗོད་མཐིལ་ཕྱིན་པ་གནང་འདུག་དེ་མཚུངས་ཆོས་ཕྱོགས་སྐོར་ལ་དཔེ་མཚོན་ན། ད་ངས་ཚགས་པར་འདི་ད་གིན་ནི་ང་རང་ཚོ་སྲིད་ཀྱི་སྐོར་འདི་ནས་འདི་གོ་ད་ལྟ་ཆོས་ཕྱོགས་སྐོར་འདི་ནས་ད་ཚགས་པར་འདི་ག་བ་ག་བ་ཕན་སྐོར་མ་འདི་འདི་ནས་སྙིང་པོ་སྙིང་པོ་མ་ཞུ་གི་ཡོད། ད་ཆོས་ཕྱོགས་སྐོར་ལ་མཚོན་ན་བོད་རབ་ལོ་930་མེ་སྤྲེལ་ཟླ་བ་2པའི་ཚེས་21། ཕྱི་ཚེས་1956ཟླ་བ་4པའི་ཚེས་1ཚགས་ཤོག་ནང་། ཕྱི་ལོ་1956ཕྱི་ཟླ་3པའི་ཚེས་6ཉིན། རྒྱ་དམར་བོམ་པའི་གཞུང་གི་བློན་པོ་ཤི་རི་མུ་ར་ཇི་དེ་སེ་ཞེས་པ་ནས་སེང་ཆེན་མཆོད་རྟེན་ནས་གདན་འདྲེན་པའི་རིང་བསྲེལ་གྱི་ཚལ་བུ་པར་པ་རྣམས་བཀྲམ་སྟོན་བྱེད་ཁང་གི་ཐོག་མ་སྒོ་དབྱེའི་རྟེན་འབྲེལ་སྐབས། གསུངས་པར་ནང་པའི་ཆོས་དང་ཤེས་རིག་རྣམས་རྒྱ་གར་རྡོ་བཀྲ་ཟབ་མོ་བརྐོས་པ་ལྟ་བུའི་མཛེས་ཤིང་གནས་པ་མ་ཟད། རྒྱ་གར་ཡོངས་རྫོགས་ནང་པའི་ཆོས་ཀྱི་རྗེས་འབྲང་པ་མ་ཡིན་མོད། འོན་ཀྱང་ཕྱི་རྒྱལ་གཞན་དག་ལས་རྒྱ་གར་བ་རྣམས་ནས་ནང་པའི་ཆོས་སྐོར་གྱི་གནད་དོན་རྣམས་ལ་ཤེས་རྒྱ་ཆེ་ཚུལ་སོགས་ཚགས་ཤོག་ངོས་གཅིག་གི་བཞི་ཆ་གསུམ། འདི་ཚགས་པར་རིང་པོ་ཞེ་པོ་ཞིག་འདུག་ཚགས་པར་ངོས་གཅིག་གི་བཞི་ཆ་གསུམ་ཁེངས་འདུག་འདི་སྐོར་ལ། འགྲེལ་བརྗོད་གནང་འདུག་ཡང་ཚགས་ཤོག་ཨང་7པ་དེ་རང་ནང་ཨུ་ཏར་པར་དེ་གཞུང་ནས་བུདྡྷ་ཇཡན་ཏི་ཞེས་སངས་རྒྱས་དགོངས་པ་མྱ་ངན་ལས་མངོན་པར་འདས་ནས་ལོ་2500སོང་བའི་ཆོས་ཀྱི་དུས་སྟོན་གྲ་སྒྲིག་ཆེད་དུ་འགྲོ་སོང་ཆེན་པོ་བཏང་སྟེ་གནས་ཆེན་ས་རར་ཆོས་འཁོར་དང་པོ་བསྐོར་བའི་གནས་དང་། ཀུ་ཤི་ན་གར་མྱ་ངན་ལས་འདས་པའི་གནས་སོགས་སྐོར་ལ་གསལ་འགོད་གནང་། ད་དེ་ནང་ལ་ང་ཚོ་གནས་སྐོར་ཚང་མའི་སྐོར་ཕལ་ཆེར་ཤོག་གུ་གཅིག་ཙམ་ཡོད་ས་རེད། ད་དེ་ནས་ངས། ད་ཁོང་གི་ཆོས་ཕྱོགས་སྐོར་འདི་གནང་བཞག་ཟེར་ཏེ་ཐུང་ཐུང་ཅིག་མར་ཞུས་པའི་ཁུལ་ཡིན། དེ་མཚུངས་བོད་རབ་ལོ་925ལྕགས་ཡོས་ཧོར་ཟླ་5པའི་ཚེས་29། ཕྱི་ཚེས་སྤྱི་ལོ་1951ཟླ་བ་8པའི་ཚེས་1འཁོད་པའི་མེ་ལོང་ནང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་རིག་འཛིན་རྣམ་གསུམ་ཐུགས་འགན་ཆེན་པོས། བོད་དུ་གདན་ཞུས་སྲི་ཞུ་གུས་བཀུར་བསམ་གྱིས་མི་ཁྱབ་པ་གནང་བའི་གནས་ཚུལ་སྔ་ལྟས་འཕྲོས་ཞེས་རྒྱས་ཤིང་རྒྱས་པར་འགྲེལ་བརྗོད་གནང་འདུག་ཡང་ཚགས་ཤོག་དེ་གའི་ནང་དཔལ་ལྡན་འབྲས་སྤྱི་བློན་ཆེན་ཟུར་པ་ཅཱལ་སི་བེ་མཆོག་ནས་༸གོང་ས་སྐུ་ཕྲེང་13ཆེན་པོའི་སྐོར་དབྱིན་དེབ་བརྩམས་པ། རག་རྒྱུར་སྔ་ལྟས་འཕྲོས་ཞེས་ཁོང་གིས་བོད་སྐད་ཐོག་གསར་འགྱུར་མེ་ལོང་ནང་ཆེད་འགོད་བཀའ་དྲིན་བསྐྱངས། ད་ལྟ་ཅཱལ་སི་བེ་ཟེར་མཁན་དེ་ང་ཚོ་བོད་པའི་སྐོར་ལ་གང་མི་ཚེ་ཆེན་པོ་རེད། ཁོང་གིས་བོད་ཀྱི་བརྡ་ཡིག་ཅེས་བཟོས་རེད། སྙན་རྩོམ་འདྲ་ཅཱལ་སི་བེ་རྒྱ་གར་གཞུང་གི་སྔོན་མ་དབྱིན་ཇི་ཡོད་པའི་སྒང་གི་ཁོང་གང་མི་ཚེ་མཁས་པ་ཆེན་པོ་ཅིག་རེད། ཨ་ནི་ཁོང་གིས་རྒྱལ་བ་སྐུ་ཕྲེང་13པའི་མཛད་རྣམ་ཅིག་བྲིས་བཏང་འདུག་ཨང་། དེ་ཨ་ནི་ལེ་ཚན་ལེ་ཚན་ལེ་ཚན་ཅིག་འབྲེལ་ལམ་ཆ་ཚང་མཐར་ཕྱིན་པ་བོ་ཨ་ནི་ཚགས་ཤོག་འདི་ནང་ཚན་པ་ཚན་པ་ཅིག་ལེ་ཚན་ཆ་ཚང་དབྱིན་ཇི་ནས་བོད་སྐད་ལ་བསྒྱུར་ནས་ད་བོད་པ་ཚོ་དབྱིན་ཇི་ཀློག་མ་གཏོགས་གང་མི་འདུག་དེ་དུས་ཐུགས་ཕན་གསོས་པོ་བྱུང་ཡོད་རེད། དེ་མཚུངས་བོད་ཀྱི་གནས་ཚུལ་ལ་ཆ་བཞག་ན། བོད་རབ་ལོ་925ལྕགས་ཡོས་ཧོར་ཟླ་5པའི་ཚེས་29། ཕྱི་ཚེས་སྤྱི་ལོ་1951ཟླ་བ་8པའི་ཚེས་1མེ་ལོང་ནང་བོད་ཀྱི་གནས་ཚུལ། ༸གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གྲོ་མོར་བསྟན་དོན་གལ་ཆེའི་ཆེད་དུ་ཆིབས་བསྒྱུར་བསྐྱངས་ཏེ་ཟླ་ཤས་རིང་མཐའ་མཚམས་ཁག་ཏུ་འགྲོ་དོན་རྒྱ་ཆེར་བསམ་མི་ཁྱབ་པ་གནང་ཞིང་། ཉེ་སྔོན་བོད་ཟླ་5པའི་ཚེས་18དབྱིན་ཟླ་7པའི་ཚེས་21ཉིན་གྲོ་མོ་ནས་ཆིབས་ཐོན་བསྐྱངས་ཏེ་ཕ་རིར་ཚེས་19བཞུགས་སྒར་བཞུགས་ཤག་གི་འགྲོ་དོན་མཛད་ཚུལ་སྐོར་ཞིབ་ཕྲ་འདི་ཡང་ཚགས་ཤོག་རིང་པོ་ཞེ་པོ་ཅིག་འདུག་འདི་ན་ཡང་ད་ཟུར་ཙམ་ཚུར་བཏོན་ནས་ཞུ་གི་ཡོད། དེ་མཚུངས་ཀ་རྡོར་སྒང་གསུམ་གྱི་གནས་ཚུལ། ད་ཀ་རྡོར་སྒང་གསུམ་ངས་ད་གིན་ཞུས་པ་ནང་བཞིན་ཁོང་གི་ཡུལ་རྒྱ་གར་ཨ་ནི་བོད་ག་ས་ག་ད་ཀ་རྡོར་སྒང་གསུམ་གནས་ཚུལ་ཞུས་ན། བོད་རབ་ལོ་928ཤིང་རྟ་ཟླ་བ་11པའི་ཚེས་19། ཕྱི་ཚེས་སྤྱི་ལོ་1955ཟླ་བ་དང་པོའི་ཚེས་13ཚགས་ཤོག་ནང་ཀ་སྦུག་གི་གནས་ཚུལ་ཤིན་ཏུ་ཡིད་སྨོན་གྱི་གསར་འགྱུར། འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་གི་ལེ་ལག་བོད་ཡིག་སློབ་གྲྭ་ཁང་ཐོག་མར་སྒོ་འབྱེད་ཀྱི་རྟགས་སྟོན་མཛད་ཚུལ། ཉེ་ཆར་བོད་ཟླ་10པའི་ཚེས་16ཕྱི་ཟླ་12པའི་ཚེས་10། ཀ་སྦུག་དྲག་ཤོས་ཕོ་བྲང་རྙིང་པ་འཕགས་བོད་ནང་པའི་རིག་གནས་སློབ་གྲྭ་དབུ་བརྙེས་ཚུལ་ཀ་དར་ཕྱེད་གསུམ་ཙམ་དང་དེའི་སྐོར་རྩ་ཚིག་དོན་ཚན་13ལྡན་པ་ཞུ་དགོས་གནང་འདུག་ད་འདི་ག་རེ་ཟེར་ན་ང་རའི་ལས་ཀ་བྱེད་ས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཙུགས་གནང་པའི་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་ད་རྒྱ་གར་ལ་བོད་པའི་སློབ་གྲྭ་དང་པོ་དེ་རེད། སྐུ་མདུན་ གཉིས་ལ་ཕེབས་ནས་ང་ཚོའི་སློབ་གྲྭ་ལ་བཀའ་སློབ་ཞིབ་གནང་སོང་། དེ་དུས་༸གོང་ས་མཆོག་གིས་གསུངས་སོང་། ཡ་ད་དེ་རྒྱ་གར་ནང་ལ་བོད་པའི་སློབ་གྲྭ་ཐོག་མ་དེ་རེད་ད། སྐུ་མདུན་ང་ཚོའི་སློབ་གྲྭ་ལ་བཀའ་སློབ་གནང་། ཐེངས་གསུམ་བཞི་ཕེབས་པ་རེད། 75ལ་གཅིག་ཕེབས་པ་རེད། ཨ་ནི་2002ལ་ཕེབས་དུས་མེད། གུ་རུ་རྒྱུན་རིང་པོ་བཞུགས་སོང་། དངོས་གནས་བྱས་ན་བཞུགས་ཞག་སྐར་མ་15རེད། ཕལ་ཆེར་སྐར་མ་50དེ་དུས་བཀའ་སློབ་གནང་དུས་འོ་དེ་འདྲ་གསུངས་འདུག་ང་སྔོན་མ་ཨ་ནི་དབྱིན་ཇི་དེ་ཚོས་ང་ཚོ་ཡིན་ན། སློབ་གྲྭ་དང་སྨན་ཁང་རྒྱག་གི་རེད། ཨ་ནི་བོད་པ་ཚོ་དགོན་པ་རྐྱང་རྒྱག་གི་གསུངས་དུས། ཨ་ནི་ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་འདྲའི་དགོངས་པ་ཡིན་གྱི་སློབ་གྲྭ་བཙུགས་གནང་འདུག་ཅེས་མི་མང་ལ་གསལ་བཤད་གནང་སོང་། ཨ་ནི་འདི་ཚེས་16ཟེར་ག་རེ་ཟེར་ན། ཚེས་15ཆད་པའི་16དཔལ་ལྷ་མོའི་དུས་ཆེན་བཙུགས་གནང་བ། འདིའི་ལོ་འདི་ལ་ཚེས་15ཆད་ཙང་ང་16ལ་15བརྩི་དགོས་རེད་བ། འོ། འདི་བྱས་ནས་སྤྱི་ལོ་1954ནས་བྱས་ནས་21བར་དུ་ལོ་65འི་ནང་ལ་བོད་ཀྱི་ཤེས་རིག་ལ་སྲི་ཞུ་གང་འཚམ་ཞུས་གནང་ཡོད་རེད། ཉེ་ཆར་བོད་ཟླ་10པའི་ཚེས་16ཕྱི་ཟླ་12ཚེས་12ཀ་སྦུག་དྲག་ཤོས་ཕོ་བྲང་རྙིང་པར་ཟེར་འདུག་དྲག་ཤོས་ཕོ་བྲང་རྙིང་པ་ག་རེ་ཟེར་ན། སྔོན་མ་འབྲུག་གི་རྒྱལ་པོ་གི་དྲག་ཤོས་ཡོད་རེད་པ། དྲག་ཤོས་ཕོ་བྲང་རྙིང་པ་ང་ཚོའི་སློབ་གྲྭ་ཚུགས་ས་དེ་རེད་འདུག་དེ་སློབ་གྲྭ་ལ་ཁང་གླ་དང་རྩ་ནས་མེད་པ་བྱས། ཨ་ནི་འབྲུག་གི་ང་ཚོ་རྒྱལ་ཡུམ་ཆེན་མོས་དེ་སློབ་གྲྭ་བཙུགས་ན་འགྲིག་གི་རེད། བྱས་ནས་ཨ་ནི་རྗེས་མ་ང་ཚོ་བོད་དང་འབྲུག་པའི་སྐོར་རྙོག་དྲ་བལྟས་བྱུང་། ཨ་ནི་ང་ཚོ་སྤོ་དགོས་ཡོད་གསུངས་སྤོས་པ་རེད་པ། 62ལོ། དེ་བར་དུ་ཁང་གླ་ཡོད་མ་རེད། གང་ག་བྱས་ནས་མེད། དྲག་ཤོས་ཕོ་བྲང་རྙིང་པ། ད་ལྟ་ཡོད་ས་འདི་ལ་ཕོ་བྲང་སྒང་ཟེར་གི་རེད། ད་ད་ལྟ་ཕོ་བྲང་ཆེན་པོ་ཞེ་པོ་ཅིག་རེད། ད་ཉིན་མཁས་དབང་བཀྲ་ཤིས་ཚེ་རིང་ལགས་པའི་ཕྱག་དཔེ་རྒྱ་ཆེན་པོ་ཅིག་དགོས་ཀྱི་འདུག་དེ་དུས་ལོ་ཁ་ཤས་ནང་ལ་ཞུས་ནས་ཡོང་མ་སོང་། ཆོག་མཆན་ཐོབ་ནས་འདི་ཕོ་བྲང་དྲག་ཤོས་ཕོ་བྲང་ནང་ཕྱག་དཔེ་དེ་ཡོད་ཤག་སྔོན་མ་ཡིན་ན་ཕོ་བྲང་འདི་ནང་ལ་ཀིརྟི་རིན་པོ་ཆེ་དེ་རེད། དེ་དུས་ཀིརྟི་རིན་པོ་ཆེ་ང་ཚོ་ཤེས་རིག་བཀའ་བློན་ཡིན་དུས་བཀའ་བློན་སྦུག་ཆིབས་བསྒྱུར་གནང་སོང་། དེ་དུས་ད་ལྟ་དེ་དྲུང་ཆེ་གནང་མཁན། ག་ས་ང་ཚོ་ནང་སྲིད་དྲུང་ཆེ་གནང་མཁན་ཁོང་ཀརྨ་དགེ་ལེགས་འཕེལ་དོན་གཅོད་རེད། ང་རང་ས་གནས་འཐུས་ཚོགས་ཚོགས་དེ་དུས་ཨ་ནི་ཀིརྟི་རིན་པོ་ཆེ་དེ་སྐུ་མདུན་གྱི་བཞུགས་ཁྲི་གཟིགས་ཞིབ་བསྐྱང་གི་ཡིན་གསུངས་འདུག་ཡིན་ནའི་ཨ་ནི་ཁོང་ཚོས་འབྲུག་གཞུང་ལ་ཞུ་དགོས་རེད། ཆོག་མཆན་རྩ་ནས་གནང་མ་སོང་། དེ་ཞི་བདེ་ནང་བཞིན་སྐུ་མདུན་སྤྱི་ལོ་1910ནས་12ཕེབས་དུས་ཀྱི་བཞུགས་ཁྲི་ཡོད་རེད། དེ་ནང་དྲག་ཤོས་ཕོ་བྲང་སྒང་མ་ནང་ལ། ད་ངས་དེ་ན་ད་ལྟ་བོད་པ་དང་གང་གས་འཕགས་པའི་ནོར་གླིང་སློབ་གཉེར་ཁང་ཟེར་གྱི་ཡོད་མ་ལབ་སྟེ། སྐུ་ཁྲི་ཤོད་སློབ་གྲྭ་ཟེར་ན་ཐོག་མའི་དྲག་ཤོས་ཕོ་བྲང་རྙིང་པ་དེ་རེད་པ། སྐུ་ཁྲི་ཤོད་ཟེར་བ་དེ་རེད། དེ་བཞིན་སྤྱི་ལོ་1954ཟླ་བ་9པའི་ཚེས་26མེ་ལོང་ནང་། དེ་སྔོན་ཧོར་ཟླ་5པའི་ཚེས་7ཚེས་ཤར་རེས་གཟའ་ལྷག་པའི་ཉིན། སྡེ་ཁུལ་རྒྱུན་བཞུགས་ཤར་པ་རྣམས་ཀ་སྦུག་མི་ལོ་10པར། ཤར་རྫོང་སྐུ་ཞབས་ཀྲི་ཨེན་ཚེ་རྣམ་མཆོག་གི་གཟིམ་ཤག་ཤར་པ་བིལ་ཌིང་དུ་ལྷན་རྒྱས་འདུ་འཛོམས་གནང་ལུགས་སྐོར་མེ་ལོང་མདུན་ཤོག་སྒང་ཚང་ནང་གསལ་འགོད་གནང་འདུག་ད་དེ་ཀྲི་ཨེན་ཚོགས་པ་ཟེར་ན་ཤར་པའི་མི་རྒྱལ་ཚ་པོ་ཞེ་པོ་ཅིག་རེད། ཤར་པ་ཀྲི་ཨེན་ཚེ་རྣམ་ལགས། དཔེར་ན་ཕྱི་ལོ་1956སྐུ་མདུན་ཨ་ནི་ད་པཎ་ཆེན་རིན་པོ་ཆེ་ཞབས་སོར་འཁོད་དུས། ཕྱི་ལོ་1900བུདྡྷ་ཇ་ཡན་ཏི་ཞབས་སོར་འཁོད་པའི་སྐབས་ལ་ཨ་ནི་པཎྜི་ཏ་ནེ་རུ། ཨ་ནི་ཨིན་དི་ར་གྷན་དྷི། ང་ཚོའི་རིན་པོ་ཆེ་ཤར་པ་ཚེ་རྣམ་ལགས་འདི་ཚོ་གང་ག་ཡའི་སྒང་ཏོག་ལ་ཡ་གདན་ཞུ་དེ་གྲ་སྒྲིག་བྱེད་ག་ཐེབས། ཤར་པ་ཚེ་རྣམ་དེ་ཀ་ཏོག་སྒང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོང་དུར་བིན་ལ་50འི་ནང་ལ་བཙུགས་པའི་རྙིང་མའི་དགོན་པ་ཆེན་པོ་ཟངས་མདོག་དཔལ་རི་ཟེར་མཁན་ཅིག་རེད། ཡིན་ནའི་ཡུལ་མིས་ཟངས་མདོག་དཔལ་རི་ཟེར་གྱི་ཡོད་མ་རེད། དེ་ང་ཚོ་ཤུག་པའི་ཤིང་མ་དུར་བིན་ཟེར་རེད་ད། དུར་བིན་མོ་ན་སི་ཊི་རི་དུར་བིན་དགོན་པ་ཟེར་ཡོངས་གྲགས་འདི་རེད། ཨ་ནི་འདི་སྐྱབས་རྗེ་དོན་གཅོད་རིན་པོ་ཆེ་གི་དབུ་བླ་བྱས་ནས་ཤར་པ་ཚེ་རྣམ་གྱི་སྐུ་ངལ་ཞེ་དྲག་བསྐྱོན་ཏེ་དགོན་པ་འདི་ཕྱི་ལོགས་ལ་ཤར་པ་ཚེ་རྣམ་ཁོང་གི་སྐུ་འདྲ་ད་ལྟ་ཡོད་རེད། འདྲ་སྐུ་ཡོད་རེད་ལགས། དེ་ཅི་ད་དེ་ནས་ཡང་སྤྱི་ལོ་1956པའི་ཕྱི་ཟླ་3པའི་ཚེས་1ཉིན། ཧིན་གཞུང་འབྲེལ་སྤྱི་བློན་ཆེན་ཤྲི་བི་པཎ་ཌ་མཆོག་གཟིམ་ཤག་ཏུ་འབྲས་གཞུང་རྒྱལ་སྲས་དང་སྐུ་དྲག་རྣམས་འདུ་འཛོམས་ཐོག་འབྲས་ལྗོངས་རྒྱལ་ས་སྒང་ཏོག་ཏུ་ནང་པའི་དཔེ་མཛོད་ཁང་ཆེན་པོ་ཞིག་དང་བཀའ་བསྟན་རིག་གནས་སོགས་ལ་ཞིབ་འཇུག་གནང་རྒྱུའི་གཙུག་ལག་ཁང་ཆེན་པོ་ཞིག་འཛུགས་གནང་རྒྱུའི་སྐོར་བཀའ་དར་སྒང་ཚང་ཞིག་འཁོད་འདུག་ད་འབྲས་ལོར་ད་ད་ལྟ་ཊི་བེཊ་ཀོ་ལེཇ་ད་ལྟ་མཇལ་ཡ་ཡོད་རེད། ཡ་དཔེ་མཛོད་ཁང་དེ་དེ་དུས་དེ་དཔེ་མཛོད་ཁང་ཚུགས་ཡ་ལ་ཡ་ཚོགས་འདུ་ཚོགས་གནང་འདུག་ཨ་ནི། དེ་ཧིན་གཞུང་ཟེར་ན་རྒྱ་གར་གཞུང་རེད་པ། འབྲེལ་སྤྱི་བློན་ཆེན་ཟེར་དུས་སྤྱི་ལོ་1975ཨིན་དི་ར་གྷན་དྷི་གིས་ཨ་ནི་འབྲས་ལྗོངས་འདི་རྒྱ་གར་གྱི་མངའ་སྡེ་མ་བཟོས་བར་ལ་ཨ་ནི་རང་སྐྱོང་རང་སྐྱོང་རེད། ད་ཕྱི་ལོགས་ལ་ཡང་སྲིད་དོན་འདི་གནང་མཁན་རྒྱ་གར་གཞུང་གི་འདི་འབྲེལ་སྤྱི་བློན་ཆེན་ཟེར་ཨ་པ་བི་པན་ཁོང་རེད། དེ་འདྲ་ཡིན་ཙང་ཨ་པ་བི་པན་ ཁོང་གི་ཨ་ནི་གཟིམ་ཤག་ཁོ་ན་ག་ཚད་ནས་སྒང་ཏོག་གི་ནང་དང་ཕྱི་རྒྱུ་དུས་ཡིན་གཅིག་མིན་གཅིག་ཨ་ཕ་བི་པ་རིན་པོ་ཚོགས་འདུ་གནང་དགོས་ཀྱི་ཡོད་རེད། དེ་བཞིན་དབུ་དམར་དང་རྒྱ་དམར་སྐོར། ད་ཨུ་རུ་སུ་དང་རྒྱ་མི་དམར་མོའི་སྐོར། རྒྱ་དམར་ངན་ཇུས་ཇི་བྱས་སྐོར་ལ་ཇི་སྙེད་ཅིག་ད་གང་ཅི་ཚགས་པར་འདི་ནང་ལ་རྒྱ་མིའི་དམག་སྐོར་རེད། བོད་ཀྱི་སྲིད་བྱུས་སྐོར་རེད། བོད་ཀྱི་སྐོར་རེད། རྒྱ་གར་སྐོར་རེད། འཛམ་གླིང་གང་ས་ཅི་ཟེར་ནས་ག་རེ་ཡིན་ནའི་མེད་པ་ཡོད་མ་རེད། ཐ་ན་ཤེས་པའི་གཏམ་དཔེ་མང་པོ་ཡོད་རེད་འདི་ནང་ལ། རྟག་པར་བཞིན་གཏམ་དཔེ་བི་ཙི་བི་ཙི་དེ་འདྲ་ཨེ་ནས་ཡང་ཆུ་ཤིང་དེ་ས་སྐྱ་ལེགས་བཤད་དུ་བསླབ་བྱ་བི་ཙི་བི་ཙི་ཡང་སེ་སྐྱོན་གྱི་རེད། ཨེ་ནས་མཐར་ཕྱིན་བབ་ལ་འོ་ན་པར་ཁང་ག་ཅན་བཀའ་བློན་སྦུག་བཙུགས་པ་རེད། ཨེ་ནས་རྡོ་རྗེ་གླིང་བཙུགས་ན་ནི་འགྲིག་རེད། སྒང་ཏོག་བཙུགས་ན་འགྲིག་རེད་བ། མཐར་ཕྱིན་ལགས་ཀྱིས་རྡོར་གླིང་དང་འབྲས་མོ་ལྗོངས་ཁུལ་དུ་གནས་གཞི་མ་གནང་བར། ཀ་སྦུག་ཏུ་གནས་སྡོད་གནང་བར་དགོངས་པ་ཆེན་པོ་ཡོད། དེ་དགོས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཀ་སྦུག་ནི་ཕྱི་ལོ་1959འི་སྔ་རོལ་ན། ང་རང་ཚོ་ད་བོད་ཕྱོགས་ནས་59ང་ཚོ་བཙན་བྱོལ་ཆགས་རེད་བ། དེའི་སྔོན་ལ་རྒྱ་གར་དབར་ཚོང་འབྲེལ་བྱེད་སའི་ལྟེ་གནས་གཙོ་བོ་ཅིག་དེ་བཀའ་བློན་སྦུག་རེད། ཁོ་སྤྱི་ལོ་1951ནས་སྤྱི་ལོ་1956བར་ལྷ་ས་རྒན་བླ་མེད་སློབ་གྲྭ་དང་བདེ་ཆེན་རབ་བརྟན་སློབ་གྲྭའི་ནང་བོད་ཡིག་སློབ་སྦྱོང་བྱས་ཏེ་སྡོད་སྐབས། ང་རང་ལྷ་སར་སློབ་གྲྭ་བྱས་ནས་བསྡད་པའི་སྐབས་ལ། རྒྱ་གར་བཀའ་བློན་སྦུག་བོ་ཀ་ཀ་བ་ལ་བློན་ན་བློན་ཚ་བུ་ང་རྒྱ་གར་བཀའ་བློན་སྦུག་ཞིག་རྟག་ཏུ་སྦྲང་རྩིར་གནང་བར་ཐོས་པ་ལས། རྡོ་རྗེ་གླིང་དང་ཀ་ལི་ཀ་ཏ་སྒང་ཏོག་སོགས་ཧ་ལམ་གོ་མྱོང་མེད། ག་དུས་གོ་གི་མ་རེད། ང་ཚོ་ལྷ་སའི་སློབ་གྲྭར་འགྲོ་གི་རེད་བ། རྒྱ་གར་བཀའ་བློན་དང་བཀའ་བློན་སྦུག་ཟེར་ན་རྒྱ་གར་ཡོངས་རྫོགས་ཡིན་པ་འདྲ་པོ་ཞིག་སེམས་ལ་ཚོར་བ་ཤར་གི་ཡོད། ནང་། གང་ཡིན་ཞུ་ན། ཀ་སྦུག་ནི་གོང་ཞུས་བཞིན་བོད་དང་རྒྱ་གར་བར་ཚོང་འབྲེལ་བྱེད་སའི་ཡུལ་ལྗོངས་གནད་འགག་ཆེན་པོ་ཞིག་རེད་ལ། ཁོང་སྤྱི་ལོ་1956ཕྱི་ཟླ་10པའི་ཚེས་ཤར་ལ་ཀ་སྦུག་ཏུ་སླེབས་ཤིང་། རིམ་གྱིས་མྱོང་ཚོར་ལ་དེ་སྔོན་ལྷ་སར་ཡོད་པའི་ཨ་ཐེར། ཨ་ཐེར་ཟེར་ན་ཨ་མི་རི་ཀ་ནས་ཐོན་པའི་ཐེར་མ་རེད། དབྱིན་ཐེར། དབྱིན་ཐེར་ཟེར་ན་དབྱིན་ཡུལ་ནས་ཐོན་པ། ཨེ་ནི་བོད་ལ་ད་ལྟ་ཆུ་ཆེན་ཞིག་རེད་བ། སྔོན་མ་བོད་ཀྱི་སྐུ་དྲག་ཚོ་གང་ག་ཆུ་ཆེན་ཞིག་གི་མ་རེད། ཚད་ཅི་མ་ཞིག་རེད། ད་ལྟ་སྒང་ཏོག་ལ་ཡ་ཨེ་ནི་ད་སྡོད་སང་དུ་རྒྱལ་ཡོད་མ་རེད། སྔོན་མ་ཡིན་ན་རྒྱལ་པོའི་ཕོ་བྲང་ནང་འགྲོ་དུས་སྐུ་འཁོར་དེ་གའི་ཚད་ཅི་མ་ཞིག་ནང་ལོགས་ཐད་ཆོག་མི་འདུག་ཕྱུ་པ་ཚད་ཅི་མ་ཟེར་འདི་ཐབས་ཇུས་རྒྱག་གི་འདུག་ང་། ད་ལྟ་སྒང་ཏོག་ད་ལྟའི་ཞིག་ཡོད་རེད། འདི་མང་ཆེ་དབྱིན་ཇིའི་ཐེར་མ་ཞོར་སྤྲོ་པོ་ཆེ། བོད་ལས་ཞི་བར་སྒང་ཏོག་འདི་ཚོའི་དེ་རང་ཞིག་ཡོད། ད་སྡོད་སང་ཐོབ་ཡ་ཡོད་མ་རེད་ཐ་མ་དེ། ཨེ་ནི་འབུ་རས་རས་ཆ་སྤུས་ལེགས་ཇ་ཙི་ལེན་པ་ཟེར་མཁན། ཆུ་ཚོད་ཡིན་ན་རོ་ལེག་སི། ཨོ་མི་ཀ། ཝེས་ཊན་ཟེར་བ་དང་། ཨེ་ནི་ཚང་མ་ཀ་སྦུག་ནས་འགྱོ་ཚོང་ད་ལྟ་ཅི་ཚོད་གང་ག་བཀའ་བློན་སྦུག་ནས་ཕར་སྒྲུབ་ནས་འགྲོ་གི་ཡོད་རེད། ཁོ་ཚོ་ཚོང་པ་ཚོ་ཀལ་ཀ་ཏ་དུ་བ་གོ་བ་ཐེག་གི་ཡོད་མ་རེད། ཨེ་ནི་ཚུར་བོད་ནས་རྒྱ་གར་ག་རེ་བསྣམས་ཕེབས་པ་རེད། འཇང་གི་བལ། འཇང་བལ། གཡག་གི་རྔ་མ་དཀར་པོ་དང་ནག་པོ། བོད་ཀྱི་ཕག་བུ་གླ་རྩི་སོགས་ཕྱིར་ཚོང་བྱེད་པ་དང་། ཨེ་ནི་ཚོང་པ་90%ཐམ་པ་ཕལ་ཆེར་བཀའ་བློན་སྦུག་རང་ནས་ཕར་དངུལ་ཚོང་ལེན་བྱས་ནས་མར་ཐེག་ཡོད་མ་རེད་གཞན་དག་ལ། བྱས་ཙང་བཀའ་བློན་སྦུག་དེ་59འི་གོང་ལ་བོད་དང་རྒྱ་གར་གྱི་ཨེ་ནི་ཚོང་འབྲེལ་བྱེད་སའི་བསྟི་གནས་ཡོད་ན་མེད་ན་དེ་རེད། ཚོང་པ་10%ཙམ་ག་རེ་གསེར་དངུལ་དང་ཨེ་ནི་བྱུ་རུ་དང་ཙ་རིག་མ་འཇོག་སྟེ་ཐེག་ཡོད་པ་འདྲ། ཨེ་ནི་ང་རང་ངོ་ཤེས་པ་ད་ལྟ་ཨ་མདོ་རེབ་གོང་བ་རེད། ཁོང་གི་ཨ་བ་དེ་ད་ལྟ་རྒྱ་གར་གཞུང་གི་སྨན་ཁང་གི་MBBS་ཅན། ཁོང་སུ་པར་ཨིན་ཊེན་ཌེན་ཊི་རེད། ཁོང་གི་པཱ་ལགས་དེ་ངའི་སློབ་གྲྭའི་ག་ས་རེད། རི་མོ་བསླབ་མཁན་ཡིན། ཁོང་གམ་རི་ལྷ་བྲིས་མཁས་པ་རེད། ཁོང་གིས་གསུང་གི་འདུག་ཁོང་དགུང་ལོ་16ལ་ཡང་བཀའ་བློན་སྦུག་ལ་ཞེ་དྲག་ཚོང་རྒྱག་ག་ཡོང་མྱོང་ཕར་ཚུར། དེ་ལ་དེ་དུས་བཀའ་བློན་སྦུག་དེ་ག་མི་འདུག་ད་བྱུང་ལོ་གསར་སྐབས་ལ་ནི་ཚ་ལུ་མ་དེ་ཚོ་ཁྱེར་ན་ཕྱེད་ཀ་ཙམ་རུལ་ནས་དོན་དུ་ཁེ་བཟང་ཞེ་དྲག་ཡོད་རེད་ཟེར་བས། བྱས་ཙང་བཀའ་བློན་སྦུག་དེ་བོད་དང་འདི་ཚོང་རྒྱག་ས་འདི་ནས་འདི་རེད། ཨེ་ནི་དཱ་ལ་དེ་འདི་ནས་ལྷ་ས་འདི་ནས་ཕ་རི་མི་འདི་ནས་མ་ཚོང་དེ་འགྲེམས་འགྲོ་གི་མ་རེད། འདི་སྐོར་མཐར་ཕྱིན་བབ་དེ་ནང་ལ་གསལ་བཤད་མི་འདུག་དེས་ན་མཐར་ཕྱིན་བབ་བུ་ལགས་ཀྱི་གསར་འགྱུར་མེ་ལོང་ནང་ཚོང་གི་ཐང་གཞི་དང་ཀ་དར་གསེར་དངུལ་ཐང་གཞི་ཞེས་བཀོད་པ་དེ་ནི་བོད་ཀྱི་ཚོང་པ་ཚོར་དངོས་ཟོག་གི་རིན་ཐང་ལྟ་ཆེད་མེད་ཀ་མེད་ཡིན་པ་ནི་སྨོས་མེད་དེ། དཔེ་མཚོན་ཙམ་ཞུས་ན་མེ་ལོང་ནང་ཕྱི་ཟླ་9པའི་ཚེས་4། འདས་ལོ་1954ཧིན་སྒོར་ཨ་ན། གསེར་ཨང་དང་པོ་ཏོ་ལ་ལ་སྒོར་88། གསེར་ཀྲམ་རེར་སྒོར་58དང་ཨ་ན་4། དངུལ་ཏོ་ལ་100ལ་སྒོར་54དང་ཨ་ན་4། ལྷ་པའི་སྤུས་ལེགས་མེ་ཏོག་སྒོར་145ལ་50། ད་ལྷ་པའི་ཟེར་དེ་ལྷ་ས་ནས་བལ་ཟེར་ཕི་ནས་ཚུར་བཏོན་པ་ཡིན་ཙང་ལྟེ་བ་འཇང་ནས་སྒྲུབ་དགོས་རེད། བལ་གང་ག་འཇང་ནས་སྒྲུབ་ཚུར་ཁྱེར་དགོས་རེད། ད་ལྟ་ཨེ་ནི་བལ་འདི་ད་ལྟ་སྔོན་མ་CST་ཟེར་རེད་བོད་གཞུང་སློབ་གྲྭ། ད་ལྟ་སམ་བྷོ་ཊ་སློབ་གྲྭ་ཟེར་བོད་གཞུང་སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་རེད་བཀའ་བློན་སྦུག་ལ། འདི་བི་ཊིན་འདི་ནང་ལ་རྦད་དུ་བྱེད་དགོས་རེད། བི་ཊིན་འདི་ནང་ལ་རྦད་དུ་བླུགས་ནས་མ་ཤོང་པ་འདི་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སློབ་གྲྭ་ཆེན་པོ་ཅིག་ཡོད་རེད། ཡང་ཆེན་འདིའི་ཁང་པ་འདི་གཉིས་ཆ་ནང་ལ་རྦད་ཤོང་ལ་མ་ཤོང་། འདི་ག་ཚོད་ཀྱི་རྦད་ཁྱོན་ཆེན་པོ་བོད་ནས་ཚུར་དབོར་གྱི་ཡོད་རེད། 59འི་གོང་ལ། ཨེ་ནི་སྔ་མ་དཀར་པོ་མོན་རྡོར་སྒོར་400་དང་430། སྔ་མ་ནག་པོ་མོན་རྡོར་སྒོར་300་ནས་35། བོད་ཀྱི་ཕག་ཕུར་ཅན་རེ་35་ནས་40། ད་དེ་ད་ག་སེ་ཚོང་གི་ཐང་ཞུ་ཡི་དེ་མང་པོ་ཞུ་ཆོག་དེ་ཚང་མ་ཞུ་མི་དགོས་ཀྱི་རེད་བ། ད་དེ་པར་རིས་དང་པོ་དེ། མཐར་ཕྱིན་པ་ལགས་ཀྱིས་པར་སྐྱོན་ངས་ད་གིན་ཞུས་སོང་ང་། ཐོག་ཕྱི་མ་ད་དངོས་གནས་སྤྱི་བཏང་བྱས་ན་ཨོ་ཙི་ས་ཆ་ཡོད་རེད་དེ། ང་ཚོ་པར་ཁང་ལ་དཔག་པའི་ཧ་ཅང་ས་ཆ་རྒྱ་ཆེན་པོ། ཐོག་གཅིག་མ་རེད། ཐོག་ཉིས་བརྩེགས་ཡོད་མ་རེད། ད་ད་ལྟ་པའི་ཁོམ་འདི་རྩྭ་དང་རྩྭ་མང་པོ་ཞེ་པོ་ཅིག་གིས་སྒེའུ་ཁུང་ཚོ་བཅག་ཡང་སྔོན་མ་གཙང་མ་ཞེ་པོ་ཅིག་ཡོད་རེད་དེ། ཨེ་ནི་འདིའི་ཟུར་འདི་དབང་ཆ་མི་སྲིན་བཞག་ནང་གི་འདིའི་དབང་ཆ་སྒྲོམ་བྱས་ནས་འདི་ནི་ཤོག་གུ་འདི་ཚོ་བཞག་ནས་ང་འདིར་ཐེངས་མང་པོ་བཅར་མྱོང་། ད་འདི་སྒོ་སྐྱོན་ནས་ཕལ་ཆེར་ལོ་20་30་རྗེས་ལ་ཡིན་པ་འདྲ། དེ་ཁོམ་ནས་གྱང་གོག་ཆགས་ནས་རྩྭ་སྐྱེས་པ་ཚོ་བཏོན་འདུག་ཨང་། ད་འདིའི་འོག་ལ་པར་ཟིན་བ་དཀྱིལ་འདི་མཐར་ཕྱིན་པ་ལགས་རེད། གཡས་ལ་ཡོད་པ་དེ་རྒན་རིག་འཛིན་དབང་པོ་ལགས་རེད། གཡོན་ལ་ཡོད་པ་དེ་ང་ཚོ་ཚིག་གསར་བའི་ནང་ཀརྨ་བདེ་ཆེན་ལགས། ཨེ་ནི་ཁོང་གི་སྐུ་ཟླ་རེད། མཐར་ཕྱིན་པ་ལགས། བྱས་ཙང་རྒན་རིག་འཛིན་དབང་པོ་ལགས་ཀྱི་སྲུ་མོ་རེད། དེ་འདྲ་བྱས་ནས་རྒན་རིག་འཛིན་དབང་པོ་ལགས་དེ་མཐར་ཕྱིན་པ་ནང་ཕྱག་ལས་གནང་ཡོད་དུས་ཁོང་ཚོ་དེ་འདྲ་ཉེ་པོ་བྱུང་གི་སྲུ་མོ་རེད། ཨེ་ནི་དེའི་ཟུར་ལ་ཡོད་ནོར་བུ་ཚེ་རིང་ལགས་བཞུགས་རེད། ཕྱི་ལོ་1962་ལ་ལ་དྭགས་དམག་ལ་ཤོར་རེད། ད་ལྟ་བཀའ་བློན་སྦུག་གི་སྐོར་རྒྱག་པ་ཡོད་ར་སྐུ་སྲུང་བ། ད་ང་ཚོ་པུ་ལིས་ཟེར་བ། པུ་ལིས་ཐ་ནའི་དགོན་གྲྭ་དེ་ནི་དྲན་རྟེན་མཆོད་རྟེན་ཡོད་རེད། དེ་ནང་ལ་ནི་ཁོང་ཚོ་གང་ག་མིང་ཡོད་རེད། དེ་ལ་དྭགས་ལ་ཤོར་བའི་མིང་། བཀའ་བློན་སྦུག་ནས་ཡིན་པ་རྡོ་རྗེ་གླིང་གང་ག་ད་ལྟའི་མཇལ་ཡས་ཡོད་རེད། ཨེ་ནི་རྒྱ་གར་དམངས་གཙོའི་དུས་ཆེན་དང་། ཨེ་ནི་རྒྱ་གར་རང་བཙན་དུས་ཆེན་ལ་ང་ཚོ་པུ་ལིས་དང་གང་ག་དེ་མེ་ལ་ཐང་ཞིག་ཡོད་རེད། ཐང་ཆེན་པོ་ཅིག་དེར་འགྲོ་དུས་ད་ནི་འདི་ནང་ག་ནས་འགྲོ་དུས་གང་ག་དེ་ཨེ་ནི་ང་ཚོ་གུས་འདུད་ཞུ་དགོས་རེད། ཨེས་ཊི་ཊུ་གང་ག་དེ་གུས་འདུད་ཞུ་དགོས་རེད། མཆོད་རྟེན་འདི་ལ། ཨེ་ནི་དེ་ཤེས་རབ་མཐར་ཕྱིན་ལགས་རེད། ད་ཁོང་གི་ཨ་བ་རང་ཡིན་ས་མ་རེད། ཡིན་ནའི་ཚུར་རུ་མཐར་ཕྱིན་པ་ཁོང་གང་མིན་ཚེ་ཐུགས་སེམས་བཟང་པོ་ཅིག་རེད། ཁོང་གི་སྐུ་ཟླ་དེ་འབྲུག་མོ་རེད། ང་ཚོའི་སློབ་གྲྭའི་ལོ་འཁོར་རྟེན་འབྲེལ་ག་དུས་ཡིན་ནའི་རྒན་ལགས་ང་སླེབས་ཡོད་ད་ཅན་ཡིན་གཅིག་མིན་གཅིག་སྐུ་བདེ་པོ་ཡོད་ནམ་ནི་གཉིས་ཆ་ཕེབས་ཀྱི་རེད། སྐུ་མ་གཤེགས་བར་དུ་གང་མིན་ཚེ་བོད་པའི་སྤྱི་ཚོགས་ནང་ལ་ཕར་ཚུར་མཐུན་ལམ་ཞེ་དྲག་གནང་མཁན་ཅིག་རེད། ད་འདི་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་འབྲས་རྒྱལ་སྐུ་སྒེར་འབྲས་ལྗོངས་རྒྱལ་པོའི་སྐུ་སྒེར་གྱི་གཞུང་གི་མེམ་ཆ་སྐུ་སྒེར་གྱི་མཆོད་ཁང་བཀྲ་ཤིས་དགེ་འཕེལ་ཐེན་ཡོན་སུ་ཕྱི་ལོ་1956་ཟླ་བ་10་པའི་ཚེས་22་ཉིན་སྒྲོན་པའི་སྐུ་པར་རེད། འདི་ད་ངས་ད་གིན་ཞུས་པ་ནང་བཞིན། ཀ་སྦུག་ཏུ་ཤར་པ་སྐྱིད་སྡུག་གསར་འཛུགས་ཀྱི་འདྲ་པར། ཤར་པ་སྐྱིད་སྡུག་ཤར་པ་ཚེ་ལམ་ལགས་ཟེར་མཁན་བཙུགས་ནས་གང་མིན་ཚེ་ཤུགས་ཆེན་པོ་རེད། དེ་གི་འདྲ་པར་རེད། ད་འདི་ཚུར་ཕྱོགས་འདི། སྔོན་སྤྱི་ཟླ་7་པའི་ཚེས་7་ཉིན། རྒྱ་བོད་སྐུ་ཚབ་རྣམས་ཀ་སྦུག་ཏུ་ཕེབས་འབྱོར་སྐབས། འདི་གའི་རྒྱ་བོད་མི་རིགས་རྣམས་ནས། མེ་ལེ་དགུ་པར་སར་ཆིབས་བསུ་ཞུ་སྐབས་པར་དཔོན་གྱིས་བསྒྲོན་པའི་སྐུ་པར་དང་། མེ་ལེ་དགུ་ཟེར་ན་ང་ཚོ་བཀྲ་ཤིས་བྲག་ཟེར་མཁན་ཟམ་པ་ཅིག་རེད། དེ་ནས་ཀླད་ཀོར་རེད། དེ་ནས་ཡང་མེ་ལེ་གཅིག་གཉིས། ད་དེང་སང་ཀི་ལོ་མི་ཊར་བརྩི་གི་ཡོད་རེད་པ། ང་ཚོ་ཡོད་པའི་སྒང་ལ་ཀི་ལོ་མི་ཊར་ཟེར་མཁན་ཡོད་མ་རེད། ཁྱོན་ནས་མེ་ལེ་མི་ཤེས་ས། མེ་ལེ་དགུ་ཟེར་དུས་བཀའ་བློན་སྦུག་ད་གྲོང་ཁྱེར་མ་སླེབས་ཙང་འོ་དེ་མེ་ལེ་དགུ་ཟེར་གི་རེད། དེ་ཡང་སྔོན་མ་ཡིན་ད་ད་ལྟ་བླུགས་ནས་འདི་ག་རེ་ཚོང་ཁང་ཆེན་པོ་ཞིག་བརྒྱབ་དང་། སྔོན་མ་ཡིན་དེ་གློག་བརྙན་ཁང་འབྱོར་འདིར། ང་ཚོ་མེ་ལེ་དགུ་རེད་པ། མེ་ལེ་དགུ་པའི་གློག་བརྙན་ཁང་ཟེར་རེད་དེ། འོ་འདི་བར་དུ་ཕེབས་བསུ་ཐེབས་པའི་ལུགས་སྲོལ་ཡོད་རེད། ད་ཚུར་ཕྱོགས་དེ་ས་སྟེང་རྒྱལ་བསྟན་ཡོངས་ཀྱི་བདག་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་ཆེན་པོ་མཆོག་གིས་རིག་འཛིན་རྣམ་གསུམ་བོད་གཞུང་བྱེས་ཀྱི་རྒྱལ་ས་གྲོ་མོ་དུང་དཀར་བཀྲ་ཤིས་ལྷུན་གྲུབ་ཏུ་གདན་ཞུ་མཛད་པའི་སྐོར། ཨ་ནི་གྲོ་མོ་དུང་དཀར་དགོན་པ་ལ་གདན་ཞུ་རིག་འཛིན་མཛད་བྱས་པའི་སྐུ་པར་རེད། ད་ཚུར་ཕྱོགས་དེ། སྤང་བྱ་ལྷན་རྒྱས་ནས་སྐྱིད་སྡུག་ནས། ཨ་ནི། སྐྱིད་སྡུག་སོ་སོས་རྣམས་ནས། སྐུ་པར་མཐོང་གྲོལ་རིན་པོ་ཆེ་མི་མང་ནང་ད་ཐར་པ་ཆོས་གླིང་ནས་གདན་འདྲེན་ཞུས་རེད། པཎ་ཆེན་རིན་པོ་ཆེ་རྒྱལ་བ་ཡབ་སྲས་གཉིས་སྐུ་པར་དེ། ཨ་ནི། རྒྱལ་ཚབ་པ་འཁྲུངས་ལྷ་དབྱར་གསོལ་ཟེར་ཡ་ལ་སོགས་པ་ང་ཚོ་རྒྱལ་ཚབ་པར་སྐུ་པར་གཡར་ནས་མར་གདན་འདྲེན་ཞུས་ནས་ཡར་ཞུ་བ་ཡང་གདན་འདྲེན་སྐུ་པར་ཡར་ཕུལ་རེད། ད་དེའི་སྐབས་ལ། འབྲས་སྤྱི་བློན་ཆེན་ངས་ད་གིན་ཞུས་སོང་ང་། རྒྱ་གར་གྱི་བློན་ཆེན་འདི་གིས་ང་ཚོ་བོད་དང་རྒྱ་གར་བར་ཚོང་འབྲེལ་ལ་གང་མིན་ཚད་ཁོང་དཀྱིལ་ལ་ཡ་དཔེ་དེ་ནུས་ཤུགས་ཆེན་པོ་ཡོད་རེད། ཁོང་ལ་མང་པོ་བཀའ་འཁྲོལ་ཞུ་གི་རེད། བྱས་ཙང་ཚོང་གི་སྐོར་རྩ་ཚིག་རེད་དེ། འབྲས་སྤྱི་བློན་ཆེན་གྱི་བཀའ་ཁྱབ་བཞིན་དུ་བོད་ཀྱི་ཆེད་དུ་ཐོབ་པའི་ཐོབ་ཆའི་རས་ཆ་འཕྲལ་དུ་ཕྱག་བཀོད་ཕེབས་པ་ལྟར། རས་ཆའི་དོ་དམ་པ་ནས་དེ་དག་ལག་ལེན་བྱེད་ཆེད་དབྱིན་ཟླ་8པའི་ཚེས་7རེས་གཟའ་མིག་དམར་སྔ་དྲོའི་ཆུ་ཚོད་11པའི་ཐོག་ལྷན་རྒྱས་ཤིག་འདུ་ཚོགས་གནང་རྒྱུ་ཡིན་པ་དེར་བོད་ཀྱི་ཚོང་དོན་ཚོང་པ་ངེས་གཏན་དང་། སི་ཊེ་ཊི་དེའི་སྐུ་ཚབ་འཐུས་མི་རྣམས་ཕེབས་གནང་ཡོད་པ་ཞུ་བྱའི་དོ་དམ་པ་ཨེས་ཨེལ་དེ་ཝན་ནས་ཟེར་ཏེ་འབྲས་སྤྱི་བློན་ཆེན་ཟེར་ནས་ལས་ཁུངས་ལོགས་ཀ་ཡོད་རེད། འདི་ནས་གནང་བའི་ག་ཚང་བོད་ཀྱི་ཚོང་འབྲེལ་ཨ་ནི་ང་ཚོ་གྲོས་མོལ་རྒྱབ་ལ་ང་རང་ཚོ་བོད་ཀྱི་ཕྱི་སྲིད། བོད་ཀྱི་ཕྱི་སྲིད་འདི་ཡོད་རེད་པ། བློན་ཆེན་ང་ཚོ་རྒྱ་གར་ཕར་ཚུར་ཕྱི་སྲིད་བློན་ཆེན་ནས་ཆོག་མཆན་ཞུ་རེད། ད་འདི་ཤྲི་རམ་བོལ་ཊིས། རྡོ་རྗེ་གླིང་གི་ཇ་སྐམ་ཚོགས་དེ་ཚུར་བསྣམས་ཕེབས། དེ་ནས་ཨ་ནི་ཇ་རིགས་བཟོ་གནང་གི་ཡོད་རེད། ཇ་རིགས་དེ་ཀ་ལོན་སྦུག་རྡོ་རྗེ་གླིང་དུ་བ་ལས་འགྲོ་གི་རེད། གྲོང་མ་དུ་བ་ཨ་ནི་མི་ཤེས་བོད་ལས་བསྣམས་ཐེབས་ཡོད་ད། ཇ་རིགས་དེ་དཔེ་མི་སྲིད་འགྲོ་སོང་ཆེན་པོ་རེད། འོ་དེ་ཇ་རིགས་བཟོས་པའི་སྐོར་དེ་རེད། ད་ཚོང་གི་ཐང་གཞི། ད་ངས་གང་ག་མ་ལྗགས་ཀློག་མ་ཞུ་རིང་པོ་ཞུ་གཏོང་བ། ཚོང་གི་ཐང་གཞི་ག་རེ་ཟེར་འདི་ཚོང་པ་ཚོ་ལ་ཕན་ཐོགས་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན། དཔེར་ན་འདི་ནས་གཅིག་གཉིས་ཞུ་ད་དངུལ་ཏོ་ལ་བདག་གིས་ངས་ཞུས་སོང་བ་ཕག་པོ་འདི་ཚོ། ད་དེ་གཡི་བ་སྤུས་ལེགས་ལ་སྒོར་ད་སྒོར་དེ་གས་ཞུ་མི་དགོས་བྱས། དེ་གཡི་བ་སྤུས་ལེགས་ལ་སྒོར་30། ཨོ་གར་སྤུས་ལེགས་ལ་སྒོར་40 ནས་45། འོ་བག་སྤུས་ལེགས་ལ་10། ཕྱི་བག་སྤུས་ལེགས་ལ་སྒོར་1 ནས་ཨ་ན་4། ད་དེ་ལ་ད་ལྟ་ད་པགས་པའི་ཚོང་དེ་རྒྱབ་ཆོག་མ་རེད་བ། རྒྱབ་ན་ནག་ཚོང་རེད། དེ་དུས་པགས་པའི་ཚོང་དེ་རྒྱབ་ཆོག་གི་ཡོད་རེད། ད་ཚུར་ཕྱོགས་དེ་ཁོང་གི་ལས་ཁུངས་ནས་འགྲེམས་སྤེལ་གནང་པའི་འདི་རེད། ཀ་སྦུག་བོད་རིགས་མེ་ལོང་པར་ཁང་ནས་དཔེ་ཆ་འཚོང་རྒྱུའི་རྒྱལ་བློན་བསྟན་བཅོས་ལ། འདི་ད་གང་ག་ལ་ཞུ་མ་དགོས་ལྷ་ས་འདྲེན་ལུགས་ཀ་བཤད་བཅས་ལ་རིན་ཨ་ན་8ཟེར། ད་དེ་འདུག་བྱས་ཡོད་དེ་འདྲའི་སྐོར་རྐྱང་རྐྱང་རེད། ད་དེ་ནི། སྤྱི་ལོ་1955ནས་བཅས་རྒྱ་གར་གྱི་ས་ཆ་འདྲ་མིན་གོ་བ་ནས་རྒྱ་མིས་བཙན་འཛུལ་བྱས་པའི་ཨ་ནི་ཚེས་གྲངས་འདི་ལ་བཙན་འཛུལ་བྱས་པ་རེད། ཚེས་གྲངས་ས་ཆ་འདིར་བྱས་ནས་གང་ག་མ་ཟུར་བཀོད་བསྐྱོན་པ་ཆགས་ཚོ་རེད། དེ་མཐར་ཕྱིན་པ་བོའི་ཚགས་པར་རང་ནང་གི་རེད། ད་འདི་ནས་ད་མཐར་ཕྱིན་པ་བོའི་རྒན་གསར་པ་གཅིག་གིས་ཕྱག་ལས་ག་རེ་གནང་ཡོད་རེད་ཟེར་ན། བོད་ཀྱི་ཀློག་དེབ་མང་པོ་བརྩམས་གནང་ཡོད་རེད། དབུ་མེད་ཀྱི་དཀར་པོ་དང་པོ་བྱིས་པ་དགའ་བའི་མགྲིན་རྒྱན། ད་དབུ་མེད་དཔེ་མི་སྲིད་བཟོ་ལྟ་ཡག་པོ་རེད། ང་ཚོ་བོད་ལ་ནམ་རྒྱུན་ཡི་གེ་གཉིས་ཡོད་རེད་པ། ཨི་རིས་དང་གཞུང་རིས། གཞུང་རིས་རང་ལ་བྲིས་གནང་ཡོད་རེད་འདི། ད་ཕལ་ཆེར་འདི་ཡིག་ཚགས་བྲིས་མཁན་དེ་ངས་དགེ་སློང་རིང་ཙམ་ང་རང་དོགས་པ་ཟ་གི་ཡོད་རེད། གང་ཡིན་ཟེར་ན་མཐར་ཕྱིན་པ་ལ་སྤྱིར་བཏང་བོད་གནས་ཚད་ཡག་པོ་རེད་དེ། དེ་ཙམ་གྱི་འདི་ཡིན་མ་རེད། ད་དེ་ནང་བཀའ་ཡིག་གནང་མཁན་དེ་ད་དགེ་སློང་རིན་ཆེན་དབང་པོ་ཡིན་གྱི་རེད་བསམ་འདུག་ང་རའི་བསམ་ཚུལ་ཡིན། དངོས་སུ་ཞུ་ཡ་མེད། ཨ་ནི་འདི་ནས་དེ་ཧིན་དི་ཏི་བེད་བྷ་ཤ་ཀ་སུ་ཝ་ཡམ་སི་ཅག་སྟེ། ཨ་ནི་ང་ཚོ་འདི་ཡག་པོ་ཞེ་པོ་བྲིས་གནང་རེད། ཧིན་དི་བྲིས། ཧིན་བོད་ཡིག་བྲིས། ད་དེ་ཚོང་པ་ཚོ་གང་གས་ཉོ་གི་རེད། དེ་ཟ་མཁན་འཐུང་མཁན་ཤེས་དགོས་རེད་པ། འདི་ན་ཟ་མཁན་འཐུང་མཁན་རྐྱང་ཡོད་རེད། རི་ལི་འགྲོ་ན་ག་འདྲ་འགྲོ་རེད། ཟ་ཁང་འགྲོ་ན་ག་འདྲ་ཟ་མཁན་འཐུང་མཁན་བྱས་ནས་དེབ་དེ་དཔེ་མི་སྲིད་འགྲོ་དོན་ཆེན་པོ་རེད། ད་དེ་ནི་རོང་དངོས་གྲུབ་རྡོ་རྗེ་སྒྲུང་རེད། འདི་མིན་པ་ཕྱག་དཔེ་མང་པོ་ཡོད་རེད། ད་ནི་དེ་བཞིན་ཕ་རི་ནས་ཀ་སྦུག་བར་དེ་ལ། ད་ང་ཚོ་རྟ་ལེན་ན་དེ་ལ་དགོས་རེད་པ། དེ་ལ། རྟ་རེ་རེ་སྒང་ལ་ཨ་ནི་རྡོ་རྒྱབ་གཉིས་གཉིས། ཨ་ནི་ཀ་ལོན་སྦུག་ནས་ཕར་ཁྲིད་དུས་ཀ་ཡན་ཚོ་གིས་ད་ག་ཚོད་རེད། དེ་ཀི་ལོ་མི་ཊར་40ལྷག་ནས་བཟོ་ཐུབ་མེད་པ། ཐག་རིང་པོ་དང་བཙན་ཞེ་པོ་ཚབ་སོགས་བྱས་ནས་རྡོ་པོ་དེ་ཚོ་ཀ་ཡན་ཚུགས་རེད། རྡོ་པོ་དེ་འདི་ནས་ཡར་ཚད་མ་ཐུབ་པ། ཨ་ནི་འོ་དེ་ལ་དེ་ལ་བྱས། སྒང་ཏོག་ནས་ཕ་རི་བར་དེ་ལ། སྒང་ཏོག་ནས་ཕ་རི་ཟེར། ཀ་སྦུག་ནས་ཕ་རི་བར་དེ་ལ། ཨ་ནི་ཕ་རི་སླེབས་དུས་རྫ་སྒོར་ཟེར་ནས་རྒྱ་གར་སྒོར་མོ་གཅིག་ལ་དངུལ་སྲང་6རེད། ཞེས་བཀོད་གནང་འདུག་པ་བཅས། མཐར་ཕྱིན་བ་བུ་ལགས་ཀྱི་ས་ཤོག་མེ་ལོང་ནང་ས་ཆ་འདིར་ཀ་སྦུག་དང་ཀ་ལོན་སྦུག་ཞེས་བྲིས་གནང་བ་ནི། ཀ་སྦུག་ཅེས་པ་ནི་བྱི་ཕྲུག་གི་མིང་སྟེ། ཀ་པ་ལི་ཁ་སྦུབ་པ་ལྟར་ནང་ཡུལ་ལྗོངས་ཆགས་ཡོད་ཙང་ཀ་སྦུག་ཅེས་པ་རེད། མང་པོ་ཅིག་གིས་ཀ་ལོན་སྦུག་ཨིན་འདྲ་རྡོག་རྡོག་སྒང་ལ་འདི་ས་བ་ད་བ་སྦུག་བ་ས་སྦུག་རེད་པ། འདི་ས་བ་ད་བ་སྦུག་པ་ཀ་པ་ལི་གི་ནང་ལོགས་ལ་ཆགས་པ་འདྲ་པོ་ཞེ་པོ་ཅིག་ཡོད་རེད་ཟེར་ན། ད་ད་ལྟ་ད་ཟེར་ཡག་ཡོད་མ་རེད་པས། དེ་རྒྱ་སྐྱེད་ཕྱིན་ནས་པས་དེ་རི་གླིང་དུ་ཁམས་པ་ར། སྔོན་མ་དངོས་གནས་ཁོ་རང་དེ་གོ་གོ་ཅོ་འདི་ནང་ལ་མི་ཞིག་ཡོད་མ་རེད། ད་ལྟ་རྒྱ་སྐྱེད་ཕྱིན་ནས་རི་མགོ་གང་ག་པ་ར་ཁང་པ་རེད་པ། ཨ་ནི་ཁ་སྦུབ་པ་ལྟ་བུའི་ནང་ཡུལ་ལྗོངས་ཆགས་པ་སོང་ཙང་ཨ་ནི་མིང་ཡོངས་གྲགས་ཡིན་ན་ཡང་། དེང་སང་ཀ་ལོན་སྦུག་ལ་ཀ་ བཀའ་བློན་སྤུངས་སམ་བཀའ་སྤུངས་ཞེས་བྲིས་པ་ནི་སྐད་ཟུར་ཆག་པ་ཡིན་ལས་ཆེ། ཨ་ནི་མཐའ་ཅན་བ་བུའི་ཚགས་པར་ན་བ་འོག་ཀ་བཀའ། བ་ལ་བློ་ན་བློན། ས་པ་བཏགས་སྤུ་ང་སྤུངས། ས་སྐྱོན་བཀའ་བློན་སྤུངས་ད་དོག་སྐྱོན་བཞག་རེད། འདི་ལ་དགོས་པ་ཆེན་པོ་ཡོད་རེད། ཨ་ནི་མེ་ལོང་ནང་བྲིས་ན་གོ་རྒྱུ་ཆེན་པོ་ཡོད། དེ་སྔོན་དབྱིན་སྐད་དེབ་ཅིག་ནང་བཀའ་སྦུག་ལ་Heap of Ministers། ད་ཀ་ལོན་སྦུག་དེ་སྔོན་མ་ཚོང་དོན་གྱི་ས་ཆ་བསྟི་གནས་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ད་Heap of Minister མི་ཤེས་ད་དཔེར་ན་གསང་ཉུལ་བ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་ཚོགས་ས་ཡིན་ཙང་ཨ་ནི་དབྱིན་ཇིའི་དེབ་ཅིག་དེ་ན་Heap of Ministers། འཛོམས་སའི་གནས་ས་ཞིག་ཡིན་ཚུལ་བྲིས་པ་ནི་ཐ་སྙད་འདི་དབྱིན་ཇི་ནས་ཚུར་དར་གྱི་རེད། བཀའ་བློན་སྤུངས་ཟེར་རེད། ཨ་ནི་བཀའ་བློན་མང་པོ་སྤུངས་པའི་ས་ཆ། དེའི་ཚེ་མཐའ་ཅན་བ་བུའི་ཚགས་པར་ནང་ལ་བཀའ་བློན་སྤུངས་བྲིས་པ་དེ་དངོས་གནས་དྲང་གནས་རྗེས་འཇུག་གི་མིང་ཡང་དག་པ་ཅིག་རེད། ད་དེང་སང་འདི་སྐད་ཟུར་ཆག་ནས་ལ་རེ་བཀའ་སྤུངས་འདི་དོན་དག་ཅི་མིན་ཀ་ས་བ་སྤུ་ང་སྤུངས་ཟེར་དོན་དག་ཅི་མི་འདུག་ཨ། ཨ་ནི་བཀའ་བློན་ནི་སྤུངས་ཡ་ཡོད་མ་རེད། ལ་རེ་གི་ཀ་ལོན་ན་ལོན། ད་དེ་དེང་སང་ལ་རེ་ཀ་ལ་འགྲེང་བུ་ལེ་མ་ལེ་ཡང་ལ་འགྲེང་བུ་ལི་མ་ལེ་སྤུངས་ཚར་དེ་ཨ་ནི་འདི་སྐད་ཟུར་ཆག་དེ་ཧིན་དི་ལ་བྲིས། ཀ་ལ་བྱས་མ་མ་ཕྱེད་ཀ་བྱས་ཀ་ལེན་སྤུངས་བྲིས་པ་དེ་འདི་འབྲི་མཁན་ཡོད། འདི་ཧིན་དི་དང་འབྲི་བ་ལོགས་ཀ་རེད་བ། ཁོ་སྐད་ཏག་ཏག་བདག་གི་མ་རེད་བ། བོད་པའི་རང་གི་མཐའ་ཅན་བ་བུ་ལ་སོང་ཡང་མིན་ན་བཀའ་སྦུག་ཡང་མིན་ན་བཀའ་བློན་སྤུངས་བ་འོག་ཀ་བྲིས་པ་དེ་དངོས་གནས་དྲང་གནས་རྗེས་འཇུག་མིང་རང་རེད། ཁོང་གི་ཚགས་ཤོག་མེ་ལོང་འདི་ནི། ཀ་རྡོར་སྒང་གསུམ་ལྟ་ཅི། ལྷ་ས་དང་འབྲུག་ཡུལ་སོགས་ཁྱབ་གདལ་ཆེ་ཞིང་བོད་ཀྱི་ཚོང་པ་ཚོར་གསར་འགྱུར་མེ་ལོང་འདི་ཕན་གྲོགས་ཆེན་པོ་བྱུང་ཡོད། ད་ཁོང་གི་གསར་འགྱུར་མེ་ལོང་འདི་ནི་ལྷ་ས་འབྲུག་ཡུལ་དང་བོད་གང་ཅི་ཧི་མ་ལ་ཡའི་མི་རྒྱུད་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་རེད། གལ་སྲིད་དེའི་སྐབས་ལ་ཚགས་པར་འདི་གི་དེའི་སྐྱོན་མེད་ན། བོད་མི་ལྟ་ཅི་ཧི་མ་ལ་ཡའི་མི་རྒྱུད་མང་པོ་ཅིག་ལ་བོད་ཀྱི་ཤེས་རིག་སྦྱང་ཚད་དངོས་གནས་དྲང་གནས་མང་པོ་ཅིག་ལ་ཡང་དོགས་པ་ཐེབས་ཚར་ཡོད་ཀྱི་རེད་བསམ་འདུག་དེའི་རྐྱེན་པས་ཁོང་གི་འདི་ཚོ་ཡོད་པའི་བཀའ་དྲིན་གྱིས་རྒྱ་གར་དུ་བ་སློབ་གྲྭ་འདི་ན་ཁོང་གི་དེབ་ཀློག་ནས་ས་བཅད་སྐོང་ཐུབ་ཙམ་བྱུང་ཡོད་རེད། དེ་མཚུངས་གསར་འགྱུར་མེ་ལོང་འདི་གོང་ཞུས་གནད་དོན་འདི་དག་གི་ཐོག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་མ་ཟད། བོད་ཀྱི་ཤེས་རིག་ཐོག་ལའང་མཛད་རྗེས་ཆེན་པོ་བཞག་ཡོད། ཀ་སྦུག་བོད་ཡིག་པར་ཁང་ཡི་གུ་རྣམ་གཞག་དང་། དབྱིན་བོད་ཚིག་གཏེར་ཤན་སྦྱར། དབྱིན་བོད་སྐད་གཉིས་ཤན་སྦྱར། གཟུགས་ཀྱི་ཉི་མའི་རྣམ་ཐར། པད་མ་འོད་འབར་རྣམ་ཐར། ཇ་ཆང་ལྷ་མོའི་བསྟན་བཅོས། དབུ་ཅན་དང་དབུ་མེད་ཀྱི་ཀ་དཔེ། འབྲོག་དཔེ་གཉིས་པ་ཡོན་ཏན་ཉེར་འཕེལ། ལེགས་པར་བཤད་པ་ཆུ་ཤིང་གི་བསྟན་བཅོས་སོགས་ཕྱག་དེབ་ཇི་སྙེད་ཅིག་པར་འགྲེམས་གནང་ཡོད། དེ་སྐབས་བརྒྱད་སྟོང་པ་གཟུངས་བསྡུས་སོགས་ནང་ཆོས་སྐོར་བོད་ནས་ཤིང་པར་ཡོད་པ་ཚོང་པར་མངགས་ཐུབ་ཅིང་། དེ་དུས་ནང་པའི་ཆོས་སྐོར་ད་དཔེ་ཆ་ཡོད་ན་ཚོང་པ་ཚོ་ལབ་ད་ཚོང་པས་འཁྱེར་ཡོང་བར་གང་ག་དཔེ་ཆ་ག་རེ་དགོས་ཟེར་ནས། ད་ཡིན་ནའི་དེ་ཚོའི་སྐོར་ལ་ང་ཚོ་ཁྱོན་ནས་ཀློག་དེབ་ཟེར་ཡ་ལ་སོགས་པ། ཨ་ནི་པད་མ་རྣམ་ཐར་དེ་ཚོ་ཞེ་དྲག་དཀོན་པོ་རེད། བོད་ལ་ཡང་གཟུགས་ཀྱི་རྣམ་ཐར་ཡོངས་གྲགས་དེ་པར་ཡོད་དེ་དེ་ཡང་གུ་རུ་དཀོན་པོ་རེད་དེ། བོད་ནང་ཤིང་པར་ཡོད་པ་མངགས་ཐོབ་ཚེ་ཀྱང་བོད་ཡིག་གི་ཀློག་དེབ་དང་བརྡ་སྤྲོད་སོགས་ཐོབ་དཀའ་ན་ཡང་བོད་ཡིག་པར་ཁང་གསར་འགྱུར་མེ་ལོང་ནང་པར་སྐྲུན་གནང་བར་སོང་ཀ་རྡོར་སྒང་གསུམ་གྱི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མི་རིགས་རྣམས་ལ་བོད་ཡིག་སྦྱོང་རྒྱུའི་ཐབས་ལམ་བཟང་པོ་ཐོབ་ཡོད་ཅིང་། བོད་པའི་ཚོང་པ་རྣམས་ལ་ཧིན་བོད་སྐད་གཉིས་ཤན་སྦྱར་ནི་ཤིན་ཏུ་ཐུགས་ཕན་གསོས་པ་དང་། དེ་བཞིན་དབྱིན་ཇི་རང་སྦྱོང་འདོད་པ་རྣམས་ལ་དབྱིན་བོད་ཤན་སྦྱར་ནི་ཤིན་ཏུ་ནས་ཕན་ཐོགས་ཆེན་པོ་བྱུང་ཡོད། ལྷག་པར་དུ་ཀ་སྦུག་དང་རྡོར་གླིང་ནི་ནུབ་བེང་གོལ་གྱི་མངའ་ཁོངས་རེད། ད་ཀ་ལོན་སྦུག་རྡོ་རྗེ་གླིང་ཟེར་དང་མི་རིགས་དང་ཁ་བྱང་ཟེར་འདི་གང་ག་བེང་གོལ་མངའ་ཁོངས་ཡིན་ཙང་ཡང་སློབ་གྲྭ་འདི་གི་ལོགས་ཀ་ཅིག་རེད། ད་ཅིག་ICIC་དབྱིན་ཇིའི་སློབ་གྲྭ་ལ་ཡ་སློབ་ཚན་སློབ་སྟངས་ལོགས་ཀ་ཅིག་རེད། ད་ལྟ་ངའི་བུའི་ལས་ཀ་བྱེད་པ་ཕ་དྷར་སློབ་གྲྭ་དེ་ཚོ་ལ་ICIC་ད་ལྡི་ལི་ནས་ཀྱང་གང་གཅིག་པ་རེད་བ། Indian School Certificate། ད་བེང་གོལ་དེ་མ་དྷ་མིག་ཟེར་བ་རེད། འཛིན་གྲྭ་སྔོན་མ་ཡིན་ན་དགུ་ནས་11་རེད། ད་དེང་སང་དགུ་ནས་10། 10་ནས་12་ལོགས་ཀ་བཟོས་ཚར་ཚར་རེད། འདི་བཟོས་ནས་སྔོན་མ་གང་ལྟར་སྔོན་མ་11་བསླབ་པའི་སྒང་ལ་ང་ཚོ་དགེ་རྒན་གྱི་འཛིན་གྲྭ་དགུ་ནས་11་རེད། དེའི་སྐབས་ལ་ནི་ཀ་ལོན་སྦུག་ལ་སློབ་གྲྭ་ཆེན་པོ་ཞེ་པོ་འདི་ཡོད་རེད། ཁ་བྱང་ལ་ཡོད་རེད། མི་རིགས་ལ་ཡོད་རེད། དེ་ཚོ་ཚང་མའི་ནང་ལ་ཕ་སྐད་གཉིས་པ་ཝར་ན་ཀུ་ལར་ལབ་རེད་པ། ད་དེ་གི་སློབ་ཚན་ཡོད་རེད། བྱས་ཙང་ནི་ལྷག་པར་དུ་ཀ་སྦུག་རྡོར་གླིང་ནུབ་བེང་གོལ་མངའ་ཁོངས་ཡིན་སྟབས། འཛིན་རིམ་དགུ་པ་ནས་11་བར་རང་གི་སྐད་ཡིག་གཉིས་པ་ཞེས་པ་Second Language། རང་སོ་སོའི་ཕ་སྐད་སློབ་སྦྱོང་བྱེད་དགོས། ཕ་སྐད་སློབ་སྦྱོང་བྱེད་དགོས་རེད། ད་ཁོ་ཚོས་mother tongue ཟེར། ཝར་ན་ཀུ་ལར་ཟེར། འདི་ལ་ཝར་ན་ཀུ་ལར། སྐད་ཡིག་ཤོག་གྲངས་དང་ལ་ཆོས་རྒྱལ་དྲི་མེད་ཀུན་ལྡན། ཤོག་གྲངས་ནང་ལ་ད་ང་ཚོ་བསྟན་བཅོས་ཀྱི་ཚུལ་དུ་ཆོས་རྒྱལ་དྲི་མེད་ཀུན་ལྡན་ཀློག་དགོས་རེད། འཛིན་གྲྭ་དགུ་པ་10་པ་11་ལ། ས་སྐྱ་ལེགས་བཤད་ཆུ་ཤིང་བསྟན་བཅོས་ལས་ཤོ་ལོ་ཀ་འབའ་ཞིག་སྐད་ཡིག་ཕྱོགས་གཉིས་ལ་བརྡ་སྤྲོད་པའི་འཕྲད་སྦྱོར་བྱ་ཚིག་གི་སྐོར་དང་ལེ་ཚན་གང་དང་གང་དབྱིན་ཇི་ནས་བོད་ཡིག་དང་བོད་ཡིག་ནས་དབྱིན་ཇིར་བསྒྱུར་དགོས་པ་ཡིན། མེ་ལོང་ནང་པར་སྐྲུན་གནང་བའི་ལུང་སྟོན་པ་རྩ་བ་30པ་དང་རྟགས་འཇུག་རྩ་འགྲེལ། ཆུ་ཚན་སོགས་བེད་སྤྱོད་པ་བཅས། ད་དེ་ཚོ་ཆར་པ་དཀོན་པོ་ཡིན་ཙང་ལུང་སྟོན་པ་མཐར་ཕྱིན་པ་བུ་ད་ལྟ་ལས་སླ་པོ་བཟོས། ལེགས་བཤད་ལྗོན་དབང་ནས་བརྡ་སྤྲོད་པའི་འགྲེལ་པ། འོ་འདི་ཚོ་དང་ཨེ་ནི་ཆུ་ཤིང་བསྟན་བཅོས་དེ་ཚོ་མཐར་ཕྱིན་པ་བུའི་དེབ་རང་བེད་སྤྱོད་བཏང་གནང་གི་ཡོད་རེད། དེ་བཞིན་འཛིན་རིམ་དང་པོ་ནས་བརྒྱད་པ་བར་དམིགས་བསལ་བོད་ཡིག་ཀློག་དེབ་དེ་ཡིན་ཞིག་ཡོད་མ་རེད། ད་དེ་དབྱིན་ཇིའི་སློབ་གྲྭ་ལ་ཡོད་མ་རེད། ཨེ་ནི་ང་ཚོ་སྦེང་གོལ་གྱི་མ་དྷ་མིག་ན་ཡོད་མ། ཡིན་ནའི་དེ་ན་བོད་ཡིག་སློབ་ཚན་ཡོད་རེད། ད་བོད་ཡིག་སློབ་ཚན་ཡོད་ཙང་འདི་ན་ག་ཅི་བར་ཟེར་ན་དེ་ན་གང་ག་མཐར་ཕྱིན་པ་བུའི་དེབ་རང་བེད་སྤྱོད་བཏང་དགོས་རེད། ང་ཚོ་འཛིན་གྲྭ་བརྒྱད་པའི་འོག་ལ། བོད་ཡིག་དབུ་ཅན་དང་དབུ་མེད་ཀྱི་ཀ་དཔེ། དབུ་མེད་ཀྱི་ཀ་དཔེ་དང་པོ་ནས་བྱིས་པ་དགའ་བའི་མགྲིན་རྒྱན། འབྲོག་དཔེ་གཉིས་པ་ཡོན་ཏན་ཉེས་འཕེལ་སོགས་བེད་དུ་སྤྱོད་པ་ལས་ཀློག་པ་གཞན་ཤིན་ཏུ་ནས་ཐོབ་སོན་དཀའ། ཡེ་ཤུ་ཆོས་ཚོགས་ཀྱི་འབྲིང་རིམ་སློབ་གྲྭ་ཆེན་པོ་HUMI། HUM ཟེར་སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཕལ་ཆེར་ཕྲུ་གུ་2500ཙམ་ཡོད་ཀྱི་རེད། ད་འདི་ན་ཕལ་ཆེར་འཛིན་གྲྭ་བརྒྱད་པ་བདུན་པ་དུ་ABCD དུ་བ་ཡོད་ལ་དེ་ABC། ད་ག་ཅེ་བོད་ཡིག་སློབ་ཚན་དེ་ག་ཅིག་རེད་ཟེར་ན་གཅིག་ནང་བཞག་རེད། ཕྲུ་གུ་དེ་ག་ག་བོད་ཡིག་བྱས། ད་ཕའི་ཡུལ་སྐད་དེ་ནེ་པཱལ་དེ་རྒྱ་ཆེན་པོ་ཞེ་པོ་རེད་བ། ནེ་པཱ་ལི་རྦད་དེ་ཁོ་རང་ཕར་འཛིན་གྲྭ་གཅིག་ནང་ལ་ཚོགས་ནས་ཁོ་ལོགས་ཀ་ཡོད་མ་རེད། ཧིན་དི། བེང་གོ་ལི། བོད་ཡིག་འདི་གསུམ་འདི་ཁང་པ་ལོགས་ཀ་ལོགས་ཀ་བྱས། ཨེ་ནི་ཁོ་ཚོས་ག་ཅིག་རེད། དེ་འདྲ་ཚོགས་དུས་ཡང་མིན་ན་བེང་གོ་ལི་དེ་བོད་ཡིག་ནང་ལ་བཞག་གི་རེད། ཨེ་ག་ཟེར། འདི་ལྟར་དུང་སོ་སོ་ཀློག་ག་འགྲོ་དུས་སོ་སོའི་སྐད་ཡིག་གཉིས་པ་ཀློག་ག་འགྲོ་དུས་ནི་བེང་གོ་ལི་བེང་གོ་ལི་ནང་འགྲོ་གི་རེད། བོད་པ་བོད་པའི་ནང་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས། འདི་ད་འདི་ཚོ་གང་ག་ནང་ལ་དེ་འདྲ་འདི་ནས་བྱས་ནས་མཐར་ཕྱིན་པ་བུའི་དེབ་ཀྱང་ཀློག་དགོས་ཀྱི་ཡོད་རེད། དབུ་མེད་ཀྱི་སྐབས་ཨེ་ནི་ཀོ་མི་ཏི་བྱས། ཀ་སྦུག་ནུབ་བེང་གོལ་གཞུང་གི་འབྲིང་རིམ་སློབ་གྲྭ་ཆེན་མོ་ཚང་མའི་ནང་འཛིན་རིམ་བརྒྱད་པ་ནས་གོང་ཞུས་བཞིན་ཀློག་དེབ་དེ་ཚོ་ལག་བསྟར་བྱེད། ད་འདི་ཀ་སྦུག་བེང་གོལ་གཞུང་ཟེར་ང་རང་ལོ་8སློབ་སྦྱོང་བྱེད་སའི་སློབ་གྲྭ་དེ་རེད། དེའི་ནང་ལས་དེ་རང་ཀློག་རེད། ཡིན་ནའི། ཨེ་ནི་འདི་སྐབས་འཛིན་གྲྭའི་ནང་བོད་ཡིག་སྐད་གཉིས་པ་ཕ་སྐད་ཚུལ་དུ་ལེན་མཁན་བོད་ཕྲུག་གཅིག་པོ་མ་རེད། བོད་པའི་ཕྲུ་གུ་གཅིག་པོ་མ་རེད། གཉིས་པ་ལེན་མཁན་ཤར་པ་ཡོད་རེད། འབྲུག་པ་ཡོད་རེད། འབྲས་ལྗོངས་ཡོད་རེད། རྟ་མང་ཡོད་རེད། ལེབ་ཅ། ལེབ་ཅ་དེ་ཚོ་མང་པོ་བོད་ཡིག་ལེན་གྱི་རེད། གང་ཡིན་ཟེར་ན་དེ་དུས་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པ་ཤར་པ་འབྲས་ལྗོངས་རྟ་མང་། ད་འབྲས་ལྗོངས་ཟེར་དུས་སྤྱི་ལོ་1975འི་སྔོན་ལ་ཡིན་ན་རྒྱ་གར་མི་སེར་ཡིན་པ་དགོས་རེད། ད་ལྟ་གང་ག་རྒྱ་གར་མི་སེར་བ། འབྲུག་པ་ཡིན་ན་རྒྱ་གར་མི་སེར་ཡིན་པ་དགོས་རེད། བོད་པ་ཡིན་ན་རྒྱ་གར་མི་བུ་ཊི་ཡ་ཟེར་མི་ཤེས། ང་ཚོ་བོད་ནས་གསར་འབྱོར་བྱས་ནས་བུ་ཊི་ཡ་པུ་རུབ་མ་བྱས་ན་འདི་ཐོབ་གི་མ་རེད། ལག་འཁྱེར་ཞིག་ཐོབ་གི་རེད། འོ་དེ། ཤར་པ་འབྲུག་པ་འབྲས་ལྗོངས་རྟ་མང་གང་ག་ད་ཡི་གེ་དེ་སུས་ལེན་ཆོག་གི་རེད་པ། ད་བུ་ཊི་ཡ་གི་སར་ཊི་ཕི་ཀེ་ཊི་དེ་ཐོབ་གི་མ་རེད། ལག་འཁྱེར་དེ། ཨོ་ལགས་ལགས་ལགས། སྣང་དག་མེད། ད་ཚ་རང་རེད་ཡོད། ཤར་པ་དང་འབྲུག་པ་འབྲས་ལྗོངས་ཨེ་ནི་འདི་བཅས་དེ་སྐབས་འཛིན་གྲྭའི་ནང་བོད་ཡིག་སྐད་གཉིས་ཕ་སྐད་ལེན་མཁན་ཨེ་ནི་འདི། ཨེ་ནི་ལྷག་པར་དུ་ལ་རེ་བོད་པ་ལས་ཡག་ཡོང་འདུག་དཔེར་ན་ཆ་བཞག་ན། ངས་གཞུང་གི་སློབ་གྲྭ་སློབ་གཉེར་ལ་རེ་ནང་ལ། འདི་ཤར་པ་རྟ་མང་འདི་ང་ཚོའི་སློབ་གྲྭའི་ནང་ལ་ཤར་པ་རྟ་མང་འདི་བོད་ཡིག་ལ་འབར་བ་ཞུ་བ། ང་ཚོའི་སློབ་གྲྭའི་ག་ཚོད་རེད་ད། གཏན་སློབ་ད་60 70ཡོད་རེད། དངོས་གནས་200ལྷག་ཡོད་རེད་སློབ་གྲྭ། ང་ཚོའི་སློབ་གྲྭ་འདི། དེ་ནང་ལ་ད་དབུ་མཛད་འདི་བོད་པ་མ་ཆགས་བྱས་རྟ་མང་དང་ཤར་པ་འདི་ཆགས་ནས་ལ་རེ་ཡག་པོ་ཞེ་པོ་འདི་ཡོང་གི་འདུག་དོ་སྣང་ཆེན་པོ་སྒྲ་དག་པོ། ད་དཔེར་ན་འོ་འདི་བྱས་ནས་ཨེ་ནི་ང་ཚོ་འདི། ཡོད་པ་ཀ་ཐོག་ཁུལ་ལ་ཡ་བོད་ཡིག་འདི་འགྲོ་ཁུངས་ཆེན་པོ་རེད། ཨེ་ནི་གང་ཡིན་ཟེར་ན་འདི་ལག་འཁྱེར་ལེན་ནས་བོད་ཡིག་ལེན་ཡོད་ན། ཨེ་ནི་ང་ཀ་ལོན་སྦུག་ཀོ་ལེཇ་ལས་ཀ་བྱེད་དུས་ད་ནི་ཨེ་ནི། ད་ཐེབས་ཆག་ཅིག་བོད་ཡིག་ཐོན་ན་ལམ་སང་སྐར་མ་1-2 པུ་ལི་སི་དཔོན་པོ་གང་བྱེད། གང་ཡིན་ཟེར་ན་སི་ཊི་རི་ཨོ་ཊའིབ་ཀྱི་ས་སྟོང་དུ་རྒྱང་ཐུབ་པ་མ་རེད། དེ་ནས་རྟ་མང་དང་དེ་ཚོ་ཀ་ལོན་སྦུག་ཁོ་ཚོས་ཤུགས་བརྒྱབ་ནས་རྟ་མང་འདི་ཚོ་གང་ག་ལོ་སི་ཊི་རི་ཨོ་ཊའིབ་ཆགས་རོགས། ད་ད་ལྟ་ཕན་གི་མི་འདུག་ད་ལྟ་བརྒྱ་ཆ་ཙམ་མི་ཕན་གི་མི་འདུག་2020བར་དུ་བོད་ཡིག་ལེན་ནས་ཐེབས་ཆག་ཐོན་སོང་དུ་ཡོད་པ། གོ་བ་ན་ལེན་ནས་པུ་ལི་སི་ནས་སྐར་མ་1བརྒྱབ་ཚར་རེད། ད་ད་ལྟ་ཕན་གི་མི་འདུག་ག་ཚད་རྟ་མང་ནེ་བ་དུ་ཚོ་རོང་པའི་བརྒྱ་ཆ་ཕྱེད་ཀ་ཆགས་པ་རེད་པ། ལང་འདི་རེད། དེ་དུས་ཀློག་དེབ་ཉོ་ཚོང་བྱས་ཆོག་ཡོད། རྗེས་སུ་ཕར་ཕྱིན་བ་བུ་ལ་དགུང་ལོའི་བབ་དང་ཕྱི་ལོ་1959རྗེས་རང་དབང་གསར་ཤོག་སོགས་པར་ཁང་བང་རིམ་གྱི་དབུ་བརྙེས་སོགས་རྐྱེན་པས་གསར་འགྱུར་མེ་ལོང་དེ་ཕྱི་ལོ་1963ནང་སྒོ་བརྒྱབ་པ་རེད། ཡིན་ན་ཡང་ཙག་ཙིག་སོགས་ལོ་ཁ་ཤས་རིང་ཕྱག་བསྟར་གནང་ཡོད་ཅིང་། ཁོང་གིས་བོད་སྐད་དང་དབྱིན་སྐད། ཧིན་སྐད། བལ་པོའི་སྐད། སྐད་ཡིག་བཞི་ལྡན་གྱི་ཚིག་མཛོད་ཆེན་པོ་ཞིག་ལྗགས་རྩོམ་གནང་བར་དོ་སྣང་ཆེན་པོ་གནང་ཞིང་། ཚིག་མཛོད་དེ་པར་རྩ་གང་ཞིག་བསྒྲིགས་ཚར་ན་ཁོ་བོས་མིག་མཐོང་ལག་ཟིན། ང་རང་མཇལ་མྱོང་པར་རྩ་བསྒྲིགས་པ། ཡིན་ནའི་སྟབས་མི་ལེགས་པ་ཞིག་ལ་དེ་མི་འགྲུབ་པར་ནང་ལུས་སོང་བ་བློ་འགྱོད་ཆེན་པོ་བྱུང་། དེ་ལྟར་མཐར་ཕྱིན་བ་བུ་ལགས་ཀྱིས་གསར་འགྱུར་མེ་ལོང་སྐོར་རབ་རིབ་ཞུས་པ་ཡིན། ཐུགས་རྗེ་གནང་།